འདི་གི་ཁྲལ་གཅིག་སྒྲིལ་དེ་ལ་ག་རེ་འགན་ལེན་འདྲ་བོ་ཟེར་ན་རེད། བསམ་བློ་གཏོང་སྟངས་དེ། གཅིག་སྒྲིལ་ཟེར་ཡ་དེ་ཁྱེད་གང་ཟག་སྒེར་པ་རེ་རེ་ནས་དང་ཁོང་འགན་ཅིག་ཁུར་ནས་དེ་ནི་བསམ་བློ་ཅིག་གཏོང་། དེའི་བསམ་བློ་གཏོང་སྟངས་དེ་ཡང་ང་ཚོ་ད་དབུ་ཁྲིད་བླ་ན་མེད་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡོད་བསྡད་པ། དེ་ག་ནང་བཞིན་གྱི་དེའི་ཐོག་ནས་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡང་ང་ཚོ་བོད་གཞུང་ཅིག་ཡོད་བསྡད་པ། དེའི་ཁོངས་སུ་ལ་ཡང་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་འགྲོ་དགོས་ཡ་བསམ་བློ་གཏོང་མཁན་ཅིག་ཚང་མ་གིས་བྱེད་དགོས་ཡ་དེ་གནད་ཀྱི་དང་པོ་འདྲ་བོ་ཅིག་དེ་ངོས་འཛིན་བྱེད་ཀྱི་ཡོད། གཉིས་པ་ནི་དེ་བྱས་ཚར་བའི་རྗེས་ལ་ཡ་ད་ཁྱེད་རང་རང་ངོས་ནས་བྱས་ན་ད་ད་ང་ཕ་རན་སི་ལ་སླེབས་ནས་ཁྱེད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་དུས་སྐབས་ལ་ཡིན་ན་རེད། སྔོན་མ་ད་རེས་སྲིད་ཟུར་ཕེབས་དུས་ཡིན་ན་རེད། སྲིད་སྐྱོང་ཕེབས་དུས་ཡིན་ན་རེད། ཁྱེད་འོས་བསྡུ་གི་སྐབས་ལ་ཡིན་ན་རེད། དེ་དག་གི་ནང་ནས་ཡར་མར་སྐད་ཆ་མང་པོ་བཤད་ན་ང་གཅིག་སྒྲིལ་གྱི་ཐོག་ལ་ཡ་ལས་དོན་གང་ལ་གང་འཚམ་ཅིག་རང་རང་གི་འགྲུབ་བསྡད་ཡོད་བསམ་བསམ་འདྲ་ཅིག་མ་འོངས་པ་ལ་ཡིན་ན་ཡང་ང་ཚོ་ཁྱེད་ད་སྲིད་སྤྱི་གཉིས་ཀྱི་འོས་བླུགས་ཚར་བའི་རྗེས་ལ་ཡ་ང་ཚོ་དེའི་ནང་ལ་སྤྱི་ཚོགས་ནང་ལ་ལག་ལེན་མང་པོ་བྱུང་གི་ཡོད་དེ། བླུགས་ཚར་བའི་རྗེས་ལ་ཡ་སྐབས་དེ་ནས་འོས་བསྡུ་དེ་མཇུག་སྒྲིལ་ན་མཇུག་སྒྲིལ་བ་ཅིག་བྱས་ན་དེ་ནི་ང་ཚོ་ཚང་མ་ཁྱེད་གཅིག་སྒྲིལ་གྱི་ཐོག་ལ་གོང་བུ་གཏོད་ཐུབ་ཡ་དེ་ང་རང་གི་འབད་བརྩོན་དེ་བྱེད་ཡ་དེ་གལ་ཆེན་པོ་ཅིག་ཆགས་བྱས་བྱས་ང་གལ་སྲིད་ཡོ་རོབ་སྤྱི་འཐུས་ཐུབ་པ་ཡིན་ན་དེ་ནི་ཁྱེད་སྒེར་སོ་སོ་ལ་ཡང་ཞུ་དགོས་སུ་འདུག་ན་ཞུ། རེ་བ་ཞུ་དགོས་སུ་ན་རེ་བ་ཞུ། འབོད་སྐུལ་བྱེད་དགོས་སུ་ན་འབོད་སྐུལ་ཞུ། ཚོགས་པ་སྐྱིད་སྡུག་ཁག་ལ་ཡང་བཅར་ནས་ཞུ་དགོས་སུ་འདུག་ན་དེ་གའི་གང་ཐུབ་ཐབས་བྱས་ད་གཅིག་སྒྲིལ་གྱི་ཐོག་ལ་ཡང་ང་རང་གི་ཁྲིད་ཐུབ་ཡ་ཅིག་འབད་འབུངས་ཅིག་བྱེད་ཡ་གི་ཆོད་སེམས་འདྲ་བོ་ཅིག་དེ་འདྲའི་ཅིག་ངོས་འཛིན་བྱེད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངེད་ཀྱི་ཟམ་པ་ལྷུག་གཏམ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ང་རྡོ་རྗེ་དགྲ་འདུལ་ཡིན། ཟམ་པ་ལྷུག་གཏམ་གྱི་གཙོ་སྐྱོང་པ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་འགན་འཛིན་ཟུར་པ། དེ་རིང་ང་ཚོའི་གི་སྤྱི་འཐུས་འོས་མི་གསར་པ་ཚོ་ལ་ད་བཅར་འདྲི་བྱེད་པའི་གི་ལེ་ཚན་འདིའི་ནང་ལོགས་ལ། ད་ལྟ་ཡུ་རོབ་གི་སྤྱི་འཐུས་འོས་མི་གསར་པ་གཅིག་དེ་ད་ལྟ་ཧྥ་རན་སི་ལ་བཞུགས་པའི་གི་ཧྥ་རན་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཟུར་པ་དང་། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཟུར་པ་ངག་དབང་བསྟན་པ་ལགས་ཡིན། ངག་དབང་བསྟན་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངག་དབང་བསྟན་པ་ལགས། ད་ཁྱེད་ཁ་སང་ཀྱི་སྤྱི་འཐུས་འོས་མི་ནང་བཞེངས་ཀྱི་ཡོད་པའི་ཟེར་ཡ་གི་གསལ་བསྒྲགས་དེ་བྱས་ཡོང་དུས་ཁྱེད་ཀྱིས་དེ་གསལ་བསྒྲགས་དེ་དངོས་གནས་རྫིག་པོ་བྱས་སོང་གོ། རྫིག་པོ་ཟེར་ན་ད་དངོས་གནས་དྲང་གནས་གལ་ཆེན་པོ་འདྲ་བོ་ཅིག་བརྩིས་བྱས་ནས་ད་ག་སེ་ལངས་ཀྱི་ཡོད་ན་ལངས་ཀྱི་མེད་བསམ་ས་གི་དེ་འདྲ་མ་ཡིན་པ་ཕྱི་གསལ་ནང་གསལ་འདུ་འཛོམས་ཆེན་པོ་ཅིག་བསྐོང་། ཨ་ནི་དེ་ཐོག་ལ་ཁྱེད་ཀྱིས་གཏམ་བཤད་བྱས་བྱས་ནས་དེ་འདྲ་ཅིག་བྱེད་ཡ་ཁྱེད་གནད་འགག་ག་རེ་གཟིགས་ཡིན་ན། ལགས་རེད། རྩ་བའི་ཁྱེད་ད་སྤྱི་འཐུས་ནང་ན་ལངས་ཀྱི་ཡོད་དུས། དེ་ནི་ཁྱེད་སྤྱི་འཐུས་ནང་ན་ལངས་ཡིན་ཟེར་ན་གང་ཟག་རྒྱབ་སྐྱོར་བྱེད་མཁན་དེ་ཟེར། ཁ་ཐུག་གི་ཁྱེད་མི་ཟིན་ཐུག་ན་བཀའ་མོལ་དེ་བཤད་དུས་ནམ་རྒྱུན་ཡིན་ན་ང་རང་ཚོགས་གཙོ་བྱས་ཏེ་ཉམས་མྱོང་ནང་ན་གྲྭ་པ་ནང་ན་སྐད་ཆ་བཤད་ལེ་ལེ་མི་དངོས་སུ་ཐུག་ན་སྐད་ཆ་བཤད་པ་དེ་ཁྱེད་མདོག་མི་འདྲ་བོ་ཆེན་པོ་ཡོད་པ་གཅིག་དང་། དེ་ག་ནང་བཞིན་གྱི་ང་ཚོ་ད་དང་བླངས་པ་ཟེར་ན་རེད། རྒྱབ་སྐྱོར་བ་དེ་དག་གིས་ཁྱེད་གོ་སྒྲིག་ཅིག་གནང་ཡོང་དུས། དེ་ནི་དེ་གཉིས་ལ་བརྟེན་བྱས་བྱས་ཁ་སང་ང་ཚོ་གི་ད་ཁྱེད་སྤྱི་འཐུས་ལ་ལངས་ཡག་གི་དམིགས་ཡུལ་ཟེར་ན་རེད། ད་སྒྲུབ་ཟེར་ན་རེད། ད་མི་མང་ལ་ཡ་ཁྱེད་ག་ལ་གང་འཚམ་ཁྱེད་མ་དེ་ཚོ་ཐུང་ཐུང་གཅིག་གི་ནང་ལ་ཞུ་ཐུབ་ཡག་འདྲ་བོ་ཅིག་བྱུང་ཡག་འབད་བརྩོན་དེ་འདྲ་ཅིག་རེད། མི་མང་པོ་འཛོམས་སོང་བས། མི་སྤྱིར་བཏང་གི་གནམ་གཤིས་སྡུག་ཅག་དཔེ་བཏང་སོང་། ཡིན་ན་ཡང་རེས་གཟའ་ཉི་མ་ཆགས་ཏེ་ད་གནས་སྟངས་མང་པོ་ཅིག་ཆགས། དེང་སང་ནི་ཆུ་ཚོད་4་པ་དེ་འདྲ་ལ་ཡ་ད་དུས་ཚོད་དེ་མེད་རང་འགྲོ་ཡ་དེ་འདྲ་བྱུང་གི་འདུག་ཨ། ཡིན་ན་རེད་ཧ་ལས་ཡ་གི་མ་བསམ་རེ་དྲང་བོ་ཅིག་མི་མང་མང་པོ་ཅིག་ཕེབས་བསྡད་ཤག་ལགས་སོ། ད་དེ་ཚོ་ཚང་མ་ཁྱེད་ལ་རྒྱབ་སྐྱོར་བྱེད་ནི་གི་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་པས། ལགས་རེད། ད་ཁ་སང་ང་ཚོ་གི་གཏམ་བཤད་དེ་བྱེད་དུས་ཕལ་ཆེར་ད་བརྒྱ་ཆ་90་འདྲ་བོ་ཅིག་ད་ཕལ་ཆེར་རྒྱབ་སྐྱོར་བྱེད་ནི་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། ལགས་སོ། གལ་ཆེ་ཤོས་གཅིག་དེ་ད་ང་ཚོའི་གི་ལས་རིམ་འདི་ཆེད་དུ་སྤྱི་འཐུས་འོས་མི་གསར་པ་ཚང་མ་ལ་ངེད་ཀྱི་སྡིངས་ཆ་འདི་ཕུལ་གྱི་ཡོད། ཁྱེད་རྣམ་པ་ཚོ་ཅིག་སྤྱི་འཐུས་ལ་ལངས་ཀྱི་ཡོད་དུས་དེ་མི་མང་ཚོ་གི་ཤེས་རྟོགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཁྱེད་ཚོ་སུ་ཡིན་མིན་གྱི་དེ་དམངས་གཙོ་གི་འགྲོ་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། སྡིངས་ཆ་ཅིག་ཕུལ་དགོས་ཀྱི་ཡོད་རེད། ང་སུ་ཡིན། ངས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་ཅིག་དེ་བྱེད་དུས་ཁྱེད་ཀྱིས་ད་ལྟ་བར་དུ་ཨ་ནི་ད་ལྟ་ཅིག་སྤྱི་ཚོགས་ནང་ལོགས་ལ་ཉམས་མྱོང་རེད། ཨ་ནི་སྤྱི་འཐུས་ནང་ལོགས་ལངས་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་ཡིན། ད་ང་གི་ཁྱེད་སྤྱི་འཐུས་ནང་ན་ལངས་དགོས་རྒྱུ་མཚན་ཟེར་དགོས་རེད་བ། རྒྱུ་མཚན་དེ་ད་ང་རང་གི་ཁྱེད་ཚུལ་གཅིག་ནི་ཁྱེད་ང་བོད་མི་ཅིག་ཡིན་པ་གཅིག་དང་། གཉིས་ནི་ད་བཙན་བྱོལ་བ་ཅིག་ཆགས་འགྲོ་དུས། དེ་ནི་ཁྱེད་གོང་ས་མཆོག་གི་བཀའ་དགོངས་རེད། དེ་ནི་གཞིས་ལུས་ ཁྱེད་བོད་མི་རྣམ་པའི་མངོན་འདོད་ཟེར་ན་རེད། ང་ད་བོད་ནང་ལ་འཚར་ལོངས་བྱེད་རྒྱུ་དེ་མི་གཅིག་ཡིན་པ་ཡིན་དུས། ཁྱེད་དེ་དག་གཉིས་དེ་སྙིང་ལ་བཅངས་པའི་ཐོག་ནས། དེ་ནི་ཁྱེད་ཡོ་རབ་ལ་ད་ཧ་ལས་ཡག་གི་མི་མང་མང་པོ་ཅིག་ཡོད་དུས། དེ་དག་གི་ད་ཁྱེད་བདེ་བ་སྡུག་བསྔལ་ཡིན་ན་རེད། ལས་དོན་ཆེ་འབྲིང་ཆུང་གསུམ་ག་རེ་ཡོད་པ་ཡིན་ན་ཡང་དེ་ཚོ་ཚུགས་སུ་མ་ལྷག་པ་དང་རིས་སུ་མ་ཆད་པ་ཟེར་གྱི་ཡོད་རེད་བ། དེ་འདྲའི་ཅིག་ཚུལ་འདི་བྱས་བྱས་དེ་ནི་སྤྱི་འཐུས། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་ཕར་སྙན་སེང་བྱེད་ཡ་དང་། ང་ཚོ་བོད་མིའི་སྒྲིག་འཛུགས་ཡང་བོད་གཞུང་གི་ལྟ་གྲུབ་དང་ལངས་ཕྱོགས་དམིགས་ཡུལ་གང་ཡོད་པ་དེ་མི་མང་ནང་ན་མ་ལུས་མ་ཆད་པ་མེད་པ་ཅིག་ཚུར་མཉམ་འབྲེལ་ཅིག་བྱས་ཏེ། ད་རང་ང་ཚོ་གཞུང་དང་མི་མང་གཉིས་བར་ལ་ཡ་ཅིག་ད་མཐོ་དམན་འདྲ་མང་པོ་ཅིག་ཆགས་བསྡད་ཡ་ཅིག་རང་རང་གི་ངོས་འཛིན་པའི་ཆགས་ཀྱི་ཡོད་དུས། དེ་ནི་དེ་གི་ཐོག་ནས་ཅིག་མཉམ་དུ་ད་འཁྲིད་ཐུབ་ཡ་ཅིག་ང་རང་གི་ད་འབད་བརྩོན་འདྲ་པོ་ཟེར་ན་རེད། ལྟ་གྲུབ་དེ་དེ་འདྲ་ཅིག་དང་པོ་དེ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། གཉིས་པ་དེ། ད་ང་ཚོ་ཡོ་རོབ་ཁུལ་དུ་ལ་ཡ། དེང་སང་འཚར་ལོངས་བྱེད་མཁན་ཧ་ལས་ཡག་གི་མི་མང་པོ་བྱུང་གི་འདུག་དེ་ག་ནང་བཞིན་གྱི་ཅིག་རྒན་རབས་ཧ་ལས་ཡག་གི་མང་པོ་རེད། དེ་ནི་དེ་རིང་གཉིས་བར་དུ་གི་ད་ང་ཚོ་འདྲ་བོ་ཡིན་ན་ཅིག་མི་རབས་རྒན་གཞོན་བར་གྱི་འབྲེལ་བ་ལྟ་བུ་བྱེད་མཁན་ཅིག་ཕལ་ཆེར་དེང་སང་ངོས་འཛིན་ན་མ་འགྲིག་པ་མེད་པ་ཡིན་དུས། དེ་དག་གི་བར་དུ་འབྲེལ་བ་བྱས་བྱས་ད་བསམ་ཚུལ་དང་ལངས་ཕྱོགས་གཅིག་སྒྲིལ་གང་གི་ཐོག་ལ་ཡང་མ་འོངས་པ་མདུན་སྐྱོད་དེ་ཚོའི་ཐོག་ལ་ཡང་བསམ་བློ་དེ་ཚོ་བསྡུ་ལེན་བྱས་བྱས། དེ་ནི་ཅིག་དེ་དག་ཚུགས་སུ་མ་ལྷུང་བའི་བྱེད་ཐུབ་ཡག་གི་འབད་འབུངས་བྱེད་ཡག་དེ་གཉིས་པ་འདྲ་བོ་ཅིག་དེ་འདྲའི་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་ནི་གསུམ་པ་དེ། ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་བོད་མིའི་སྒྲིག་འཛུགས་ཡང་བོད་གཞུང་གི་ཅིག་སྒྲིག་འཛུགས་དེ་ལ་ཡ་ད་རང་རང་འདྲ་བོ་ཡིན་ན་བློ་སྙིང་བྲང་གསུམ་ཐེབས་པའི་ཐོག་ནས། དེ་ནི་བོད་མི་རིགས་ལ་ཕན་པའི་གི་ཐོག་ལ་ཡ་མདུན་སྐྱོད་བྱེད་ཡ་དང་། དེ་ནི་འཐབ་རྩོད་ཐོག་ལ་ཡ་ཅིག་རྒྱུན་འཁྱོངས་བྱེད་ཡ། དེ་ནི་མི་མང་གི་མཉམ་དུ་འཁྲིད་ཐུབ་ཡ་གི་འབད་འབུངས་འདྲ་བོ་ཟེར་ན་རེད། ད་གནད་དོན་ཆེ་ཡ་འདྲ་བོ་ཅིག་གསུམ་གི་དེའི་གི་ཐོག་ནས་དེ་ནི་ང་ལངས་དགོས་པའི་རྒྱུ་མཚན་འདྲ་བོ་ཟེར་ན་རེད། དམིགས་ཡུལ་དེ་འདྲའི་ཅིག་ངོས་འཛིན་བྱས་ནས་ཁ་སང་གོང་དུ་ཞུས་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད། ལགས་སོ། ཁྱེད་ཀྱིས་ད་གལ་ཆེན་པོ་གཅིག་གསུང་ཡ་འདི་ཐོག་ལ་ངས་ཡང་བསྐྱར་ཅིག་དྲི་བ་དྲི་ཆོག་པ་བྱས། གཅིག་སྒྲིལ་གྱིས་གསུངས་སོང་། ད་ལྟ་སྤྱི་ཚོགས་ནང་ལོགས་ལ་ཅིག་དེ་སྔོན་ལ་ཧྥ་རན་སི་ནང་ལ་བོད་པ་གཅིག་ལ་ད་ཅིག་ཟ་ཁང་ནང་ནས་ཁོ་སྐྱེལ་འདྲེན་ཕྱིན་པ་དེ་ལ་བརྟེན་བྱས་ནས་ད་བོད་པ་ཚང་མ་ཡ་ཅིག་ལངས་ནས་ཅིག་རྣམ་འགྱུར་ཅིག་བསྟན་རེད། དེ་གཅིག་སྒྲིལ་དེ་ཧ་ལས་པ་དེ་འདྲ་ཅིག་བྱུང་སོང་ཟེར་ཡ་གི་ཅིག་ག་ས་ག་ནས་ཁྱབ་བསྡད་ཡ་གི་དེ་འདྲ་ཅིག་རེད་དེ་ཤག་དེ་སྐབས་སུ་ཁྱེད་རང་གི་ཕྱག་ལས་གི་ག་རེ་གནང་གི་ཡོད་རེད། དེ་སྐབས་སུ་ཁྱེད་ཀྱིས་དེ་ག་འདྲ་ཟེར་ནས་ཅིག་བྱུང་ཐུབ་པ་རེད། ད་ཁྱེད་གཅིག་སྒྲིལ་བཟོ་ཐུབ་མཁན་གྱི་མི་སྣ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། ད་ང་རང་ལྟ་བུ་ཚབ་མཚོན་པ་ཡིན་ན་ཡང་། ད་རག་བར་དུ་མི་ལོ་23གི་ལྷག་གི་རིང་ལ་ཡ་སྤྱི་ཚོགས་ནང་ལ་རང་རང་འགན་འཁྲི་ཡོད་པ་ནང་བཞིན་གྱི་དེ་ནི་མི་མང་ལ་ཡ་ཞབས་ཕྱི་ཞུ་ཡ་གོ་སྐབས་ཅིག་མང་པོ་ཅིག་རག་བསྡད་ཡོད་རེད། དེ་གི་ནང་ལ་ང་རང་གི་གཙོ་ཆེ་ཤོས་དེ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡང་བོད་གཞུང་དང་དེ་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་དེ་ག་ནང་བཞིན་གྱི་བོད་མིའི་གཅིག་སྒྲིལ་དེ་ལ་ཡ་རང་རང་གི་དོ་ཁུར་མ་འགྲོ་ལས་ལས་གཞི་བྱེད་ཐུབ་ན་བསམ་ནས་ཀུན་སློང་དེ་ཁུར་ནས་འགྲོ་བསྡད་མཁན་ཅིག་ཆགས་ཀྱི་ཡོད། དེ་ག་ནང་བཞིན་གྱི་ད་ད་ར་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། སྔོན་མ་ང་ཚོ་ཕ་རན་སི་ནས་མི་གཅིག་གྲོངས་དུས་སྐབས་ལ་ཡ་སྐབས་དེ་དང་དེའི་ཚེ་ང་ཆུ་བཞི་སྒང་དྲུག་གི་ཚོགས་གཙོ་གི་འོས་ཐོབ་ཟིན་པ་ཅིག་རེད་མི་སྲིད། དམ་བཅའ་དེ་གའི་ལེན་ཡ་དེ་གཞི་ནས་རེད། ཡིན་ན་ཡང་དེ་དག་གི་ཐོག་ལ་མཉམ་ཞུགས་བྱེད་ཡ་གོ་སྐབས་རག་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ང་ཕ་རན་སི་ལ་2015ནས་བྱས་2018བར་དུ་བོད་རིགས་ཚོགས་པའི་ཚོགས་གཙོ་བྱས་པའི་རིང་ལ་ཡ། དེ་ནས་ཁ་སང་ངའི་གཏམ་བཤད་དེ་ནང་ན་གང་ལ་གང་འཚམ་ཞུས་ཡོད། གཅིག་སྒྲིལ་གྱི་ཐོག་ནས་འགན་དུ་མ་ཅིག་ལེན་བྱས་བྱས། ད་རག་བར་དུ་ཕ་རན་སི་གི་ནང་ལ་ཡ། ཁྱེད་རང་རང་མདུན་དུ་ཐོན་ནས་འགྲོ་དེ་ནི་གཅིག་སྒྲིལ་དེ། མི་མང་བར་ལ་ཟམ་པ་ལྟ་བུ་གཅིག་དང་། རང་རང་གི་ལས་གཞི་གཅིག་སྒྲིལ་དེ་ཐོག་ལ་ཡ་ཧ་ལས་ཡག་གི་ནུས་པ་མང་པོ་ཅིག་ཐོན་དུ་ཡོད་བསམ་བསམ་ཅིག་རང་ལ་སྤོབས་པ་ཆེན་པོའི་ཐོག་ནས་ཞུ་ཆོག་ཡ་ཅིག་དེ་འདྲ་ཅིག་ཆགས་ཀྱི་འདུག་ད་ད་ལྟ་ཧྥ་རན་སི་ནང་ལོགས་ལ་བོད་པ་ག་ཚོད་ཙམ་འདྲ་པོ་ཅིག་ཡོད་རེད། དེ་ནང་ལོགས་ལ་ཡང་ཅིག་དེབ་སྐྱེལ་བྱེད་མཁན་ག་ཚོད་ཙམ་འདྲ་པོ་ཅིག་ཡོད་མེད་དེ་ཧ་གོ་གི་འདུག་ད་ཁྱེད་ཀྱིས་དེ་གནད་འགག་ཅིག་ཆགས་ཀྱི་ཡོད་ར། འོས་མི་ཅིག་ཡིན་པའི་གི་ཆ་ནས། ཕ་རན་སི་ནང་ལ་ཡ་ལ། མི་གང་ག་གི་ད་གཏམ་བཤད་བྱས་པའི་བརྒྱུད་རིམ་རེད། དེ་རིགས་ཅིག་ཡིན་དུས་མི་15000ཡོད་ཟེར། 10000ཡོད་རེད། དེ་འདྲའི་བཤད་ཀྱི་འདུག་ཡིན་ན་ལས་ད་ང་ཚོ་ཁྱེད་ངོས་འཛིན་བྱེད་ས་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་དོན་གཅོད་ཟེར་ན་རེད། འབྲེལ་མཐུད་ལས་ཁང་ཅིག་ཡོད་བསྡད་པ་རེད། དེ་གི་ནང་ལ་ཡ་ད་རག་བར་དུ་ དེབ་སྐྱེལ་ཟེར་ན་རེད། མི་ཐོ་འགོད་བྱས་བྱ་བ་ཅིག་ཕལ་ཆེར་སྟོང་ཕྲག་བདུན་ཟིན་མ་ཟིན་ཙམ་དེ་འདྲ་ཅིག་བྱུང་གི་ཡོད་རེད། དེའི་ནང་ལ། ཡིན་ན་ཡང་ད་རག་གི་ང་ཚོ་གི་སྲིད་སྤྱི་གཉིས་ཀྱི་དེབ་སྐྱེལ་བྱེད་མཁན་དེའི་མི་དེ་ལ་ཡ་3000་ཕལ་ཆེར་200་ཡིན་མིན་ཅིག་ཕལ་ཆེར་དེ་འདྲ་ཅིག་བྱུང་སོང་། འོ་གནས་སྟངས་དེ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་མི་7000་ཙམ་ཅིག་ཡོད་དུས་དེ་ལས་བརྒྱ་ཆ་50་ལྷག་ཙམ་ཕྱེད་ཀ་ཙམ་ཡིན་ཡོད་ཙམ་མ་གཏོགས་དེབ་སྐྱེལ་བྱས་ནས་མི་འདུག་ཨ། རེད་ལ། ང་ཕ་རན་སི་ལ་སླེབས་ནས་ད་2016་ལོ་རེད། 2021་རེད། དེ་འདྲའི་ལ་དེབ་སྐྱེལ་བྱས་ཏེ་དེ་2016་ལོ་ལ་ཡ་ང་ཚོ་དེབ་སྐྱེལ་བྱེད་མཁན་མི་མགོ་200་ཁ་ལྷག་ཅིག་ཡོད་རེད། མི་བླུགས་མཁན་100་ཁ་ལྷག་ཅིག་ཆ་ཤས་བླངས་སོང་། 2022་ལ་ཡ་དེབ་སྐྱེལ་བྱེད་མཁན་དེ་2000་མ་ཟིན་ཙམ་ཅིག་ཡོད་རེད། ཆ་ཤས་ལེན་མཁན་གྱི་ཕལ་ཆེར་1800་ཁ་ལྷག་ཅིག་བྱས་དུས་བསམ་བསམ་ཅིག་དེ་འདྲ་ཅིག་རེད། ད་ད་ལོ་ཆ་ཤས་ལེན་མཁན་དེ་ག་འོས་བསྡུ་དེབ་སྐྱེལ་བྱེད་མཁན་དེ་ག་ཙམ་ཅིག་ཡོད་དུས་ད་ཆ་ཤས་ལེན་མཁན་དེ་ད་ལོ་ཧ་ལས་ཡག་གི་སྔོན་མ་ལ་བརྩིས་པ་ཡིན་ན་མི་ཡང་མང་པོ་བྱུང་གི་ཡོད་རེད། དེ་ནི་གང་ལ་གང་འཚམ་ཅིག་ཡར་རྒྱས་ཆེན་པོ་ཅིག་འགྲོ་བསྡད་པ་ཅིག་ལ་རང་རང་གིས་ངོས་འཛིན་ཐུབ་པ་ཅིག་དེ་འདྲ་རེད་ཤག་ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མ་རེད་པས། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བཞག་པའི་ཅིག་ཡོད་ན་མེད་ན། མི་རབས་ནས་མི་རབས་བར་དུ་རྒྱུན་མཐུད་ནས་འགྲོ་ཐུབ་ཡ་ཅིག་དེ་ད་ལྟ་དམངས་གཙོ་གི་ལམ་ཁ་དེ་ཆགས་བསྡད་ཡོད་རེད། ད་དེ་ཐོག་ལ་མི་མང་ཚོ་གིས་དོ་སྣང་བྱེད་ཀྱི་སོང་དུས་ད་དེབ་སྐྱེལ་བྱེད་མཁན་མང་འགྲོ་གི་ཡོད་ན་དེ་དངོས་གནས་དྲང་གནས་ཅིག་རྩ་དོན་ལ་ཕན་ཡ་གི་ད་དེ་འདྲ་ཅིག་རེད་བ་ལ། ཁུར་ལེན་གི་ཡོད་ར། མི་རེ་རེ་རེ་ལ་ད་ཅིག་དོ་ཁུར་ཅིག་ཡོད་རེད། ཁྱེད་ཀྱི་ངོས་ནས་ཀྱི་འོས་མི་ཅིག་བྱས་བྱས་ནས་ཆབ་སྲིད་ཐོག་ལ་ཁུར་ཅིག་ལེན་གི་ཡོད་རེད། ཨ་ནི་གཞན་པ་འོས་མི་མ་ལངས་པ་ཡིན་ན་ཡང་སོ་སོ་གི་རང་རྩིས་ལག་དེབ་དུས་ཐོག་སྤྲད་དེབ་སྐྱེལ་བྱས། ཨ་ནི་འོས་མི་སུ་ལ་བླུགས་མ་བླུགས་སོ་སོ་གི་ཐོབ་ཐང་རེད་དེ། དེ་བྱེད་དགོས་ཡ་དེ་ཧ་ལས་པའི་གི་འགན་འཁྲི་ཆེན་པོ་ཅིག་ཆགས་འགྲོ་གི་འདུག་བ་ལ། འདི་བྱས་ད་ད་ལྟ་འདི་ཧྥ་རན་སི་གི་དང་པོ་ཧྥ་རན་སི་གི་མི་མང་ཚོ་གི་གནས་སྟངས་ཅིག་བཤད་ད། ཧྥ་རན་སི་ཁྱེད་ཀྱིས་གསུངས་དུས་ཧྥ་རན་སི་གི་གནས་སྟངས་ག་འདྲ་ཡིན་པ་ཅིག་ཁྱེད་ཀྱིས་ཡི་གེ་ཡ་ཞུ་ཡ་དང་མི་མང་གི་ད་མགྲིན་ཚབ་པ་ཅིག་གསུང་གི་ཡོད་རེད། སྤྱིར་བཏང་སྤྱི་འཐུས་འོས་མི་ཆགས་པ་ཡིན་ན་ཧྥ་རན་སི་གཅིག་པུ་མ་རེད། ད་བོད་མི་མང་གི་ངོ་ཚབ་སྐུ་ཚབ་ཅིག་ཆགས་འགྲོ་གི་ཡོད་རེད། ཧྥ་རན་སི་གི་ད་ལྟ་གནས་སྟངས་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཡོད་རེད་ཧྥ་རན་སི་བོད་མི་ཚོ་གི། ལགས་རེད། ད་ཕ་རན་སི་བོད་མི་ཐམས་ཅད་སྤྱིར་བཏང་གི་ཡོ་རོབ་ནང་ནས་ད་མི་འབོར་མང་ཤོས་འདྲ་པོ་ཅིག་ཕལ་ཆེར་ཆགས་ཡོང་གི་འདུག་ཡིན་ན་ད་ཕ་རན་སི་གི་མི་དེ་ཚོ་2011་12་ནས་ཚིགས་སུ་བསླབ་བྱ་དང་འདྲ་པོ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། དེ་འདྲ་རེད། ཡིན་ན་ལས་ད་ཕ་རན་སི་གི་མི་མང་ཟེར་ན་རེད། ད་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རེད། དེ་འདྲ་ཡིན་དུས་ང་ཚོ་བོད་མི་རྣམ་པ་ལ་ཡང་སྐྱབས་བཅོལ་གྱི་དཀའ་ངལ་འདྲ་པོ་ཅིག་ད་སྔ་བའི་ཕེབས་དུས་ཙམ་ལ་འདུག་ས་གི་ཏོག་ཙམ་ཅིག་དཀའ་ངལ་ཅིག་རེད་མ་གཏོགས། ཆབ་སྲིད་ཀྱི་ངོ་བོ་ནས་ཏོག་ཙམ་ཅིག་ཕྱོགས་ཀྱི་དཀའ་ངལ་འཁྲུངས་པ་ཡིན་ན་ཡང་ཟླ་བ་ཁ་ཤས་ཁ་ཤས་ནང་ན་ཡང་སོང་འགྲོ་ཡ་འདྲ་པོ་ཅིག་ད་ར་དཀའ་ངལ་དེ་ཞེ་པོ་ཞེ་པོ་ཅིག་ཕྱོགས་ཀྱི་ཐོག་ལ་ཞེ་པོ་ཅིག་ཡོད་མ་རེད། ཡིན་ན་ཡང་ད་ཁ་ཤས་ཁ་ཤས་ཁོ་ག་ན་ཡིན་ན་ཡང་དཀའ་ངལ་དེ་ཡོད་བསྡད་པ་ཅིག་དེ་རེད། གཉིས་ནས་ཅིག་ཕ་རན་སི་ལ་ཡིན་ན་ད་ད་ར་གཞོན་སྐྱེས་ཧ་ལས་ཡག་གི་མང་པོ་རེད། ད་ད་ར་ང་ཚོ་བོད་རིགས་ཚོགས་པ་གི་ད་ད་ར་བར་དུ་འགན་འཁུར་གནང་གི་ཡོད་རེད། ད་ང་ཚོ་ལ་ཡ་དོན་གཅོད་ཅིག་འབྲེལ་མཐུད་པ་ཅིག་ཡོད་རེད། དོན་གཅོད་འབྲེལ་མཐུད་ཁང་ལ་ཡ་ང་ཚོ་ད་སྐུ་ངལ་ཅིག་མི་ཚེ་ཡོད་མ་རེད། གཞན་པ་ཅིག་ཡོད་རེད། ཏོག་ཙམ་ན་དེ་ནི་བདེ་པོ་འདྲ་པོ་ཅིག་ད་ར་མི་འདུག་ད་ར་སྐབས་སུ་ལ་ཡ་ད་ལས་ཀ་རྩ་བ་ཉིད་ནས་འབྲེལ་མཐུད་པ་ཅིག་གིས་བྱེད་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཁྱེད་སྔོན་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་དུས་སྐབས་ལ་ཡིན་ན་རེད། སྐབས་དེ་དུས་སྲིད་སྐྱོང་བློ་བཟང་སེང་གེ་ཕེབས་དུས་སྐབས་ལ་ཡིན་ན་རེད། ད་ང་ཚོ་ཕ་རན་སི་ལ་ཡ་བོད་མི་རྣམ་པ་ལ་ཡ་ཁྱེད་དཀའ་ངལ་ཆེས་ཆེ་ཤོས་དེ། ང་ཚོ་ལ་ཡ་ད་མི་མང་འཛོམས་ས་ཚོགས་ཁང་ཅིག་རྩ་བ་ཉིད་ནས་མེད་པ་ཡིན་དུས་དེ་ལ་དཀའ་ངལ་ཡོད་ཟིན་ན་ད་ནི་སྙན་སེང་དེ་འདྲ་ཡང་ཞུ་ཐུབ་པ་བྱུང་ཡོད་རེད། ཡིན་ན་ཡང་ད་མ་འོངས་པ་ལ་ཁྱེད་མི་འབོར་མང་ཤོས་ཅིག་ད་ཡོ་རོབ་ནས་ཕལ་ཆེར་ཆགས་ཡོང་གི་ཡོད་དུས་དེ་ནི་དེ་གི་ཐོག་ལ་ཡ་ད་ཁྱེད་ང་ཚོ་མི་འབོར་ཐམས་ཅད་འཛོམས་ས་གི་ཐོག་ལ་ཡང་སྔོན་མ་ང་བོད་རིགས་ཚོགས་པའི་ཚོགས་གཙོ་བྱས་པའི་སྐབས་ལ་དེ་ནི་དེ་གི་ཐོག་ལ་ཡང་ངས་ལས་གཞི་མང་པོ་བརྩམས་བྱས་མི་སྣ་མང་པོ་ལ་འབྲེལ་བ་བྱས་བྱས་དེ་འདྲ་བྱས་ན་ཡིན་ན་ཡང་ད་ལོ་གསུམ་དེ་ཚུར་གཅིག་ནས་བལྟས་ན་ལས་ཀ་ལས་མཁན་གཅིག་གི་ངོས་ནས་ལོ་གསུམ་དེ་རིང་པོ་རེད་མི་འདུག་ལས་ཀ་མི་ལས་མི་གཅིག་གི་ངོས་ནས་ལོ་གསུམ་དེའང་རིང་པོ་ཆགས་བསྡད་པའི་བཟོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེའི་སྐབས་ལ་ཡང་མཐའ་འཁྱོངས་འདྲ་པོ་ཅིག་བྱེད་ཐབས་ཡོད་མ་རེད། གནས་སྟངས་དེ་འདྲ་ཅིག་རེད། ལགས་སོ། ད་ཁྱེད་ས་གནས་འདི་གི་བོད་མི་མང་སྤྱི་འཐུས་འོས་འདེམས་བྱུང་པ་ཡིན་ན་བོད་པ་ཚོ་གི་བདེ་སྡུག་མ་ཟད་ཨ་ནི་བོད་པ་ཚོ་གི་སྐུ་ཚབ་ཀྱི་བྱས་ནས་ས་གནས་ཡུལ་མི་དཔོན་པོ་དང་ཨ་ནི་འགོ་ཁྲིད་དང་གནད་ཡོད་མི་སྣ་དེ་ཚོ་དང་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་ཐོག་ལ་ཁྱེད་ཀྱིས་ད་ལྟ་བར་དུ་ཅིག་ལམ་ཁ་འདྲ་པོ་ཅིག་བཙུགས་བཞག་པ་ཡོད་རེད་པས། ལགས་རེད། ད་འདི་ན་ཙབ་ཚ་དེ་ཁྱེད་ཡོ་རོབ་བོད་མི་མང་སྤྱི་འཐུས་ཅིག་ཆགས་པའི་དབང་དུ་བྱས་པ་ཡིན་ན། ང་ཚོ་ཡོ་རོབ་གཅིག་པོ་གི་བོད་མི་མང་སྤྱི་འཐུས་མ་ཡིན་པ་གཞིས་བྱེས་བོད་མི་ཡོངས་ཀྱི་སྤྱི་འཐུས་ཅིག་ཆགས་ཀྱི་ཡོད་རེད་བ། དེ་ནས་དེ་ག་ནང་བཞིན་གྱི་ད་འདི་ན་ཆ་དེ་ཡོ་རོབ་ནང་ལ་ཡ་ད་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་རེད། ཕ་རན་སི་ལ་ཡ་དཔེ་ཆ་བཟུང་བ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་20་ལྷག་ཙམ་ཅིག་དེ་འདྲ་ཅིག་ཡོད་རེད། ཡིན་ན་ཡང་ད་ང་བོད་རིགས་ཚོགས་པའི་ཚོགས་གཙོ་བྱས་དུས་སྐབས་ལ་ཡ་ཚེ་ཚང་མ་ལ་ཡང་འབྲེལ་ལམ་དང་མཐུན་ལམ། སྐབས་དེ་དང་དེ་ཚེ་ང་གསར་པ་གསར་རྐྱང་རེད། གསར་པ་གསར་རྐྱང་ཡིན་དུས་སྐབས་ལ་ཡིན་ན་ཡང་འབྲེལ་བ་དང་མཐུན་ལམ་བྱས་ཏེ་ཆི་ཟེར་གི་འདུག་གོ། ད་བརྒྱུད་རིམ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་ཅིག་དེ་ཚོ་ཐོག་ལ་ཡ་བརྒྱུད་རིམ་གྱི་ཐོག་ནས་ཅིག་མུ་མཐུད་ཆོག་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བསམ་པ་འདྲ་པོ་ཅིག་ཚོར་བསྡད་ཡོད། ལགས་སོ། ད་ལྟའི་སྐབས་སུ་ད་ལྟའི་སྤྱི་འཐུས་ལས་ཐོག་ནང་ནས་ད་ལྟ་ཧྥ་རན་སི་ལ་གཅིག་ཡོད་རེད། ཐུབ་བསྟན་རྒྱ་མཚོ་ལགས་རེད་བ། ཨ་ནི་གཞན་པ་ཡང་གཅིག་ཡུ་རོབ་གི་ས་ཆ་དེ་འདྲ་ཅིག་ནས་ཡོང་བསྡད་དགོས། ད་ལྟ་བར་དུ་སྤྱི་འཐུས་ཡོང་མཁན་ནང་ནས་ཧྥ་རན་སི་དང་སུད་སི་དང་ཨ་ནི་སྔོན་མ་ད་ལྟ་དེ་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་སི་པེན་གི་དེ་འདྲའི་ནང་ནས་ཕེབས་ཀྱི་ཡོད་རེད། ཁྱེད་ཀྱི་ངོས་ནས་ཀྱི་ཅིག་མི་ཚོ་གི་སོ་སོ་གི་ཁུངས་ག་པ་ཡིན་མིན་དེ་འདྲའི་མ་ཡོང་པ་མ་བླུགས་པ། ཨ་ནི་གཙོ་བོ་སྤྱི་འཐུས་འོས་མི་སུ་འོས་ཤོས་ཅིག་འདུག་ན་དེ་ལ་བླུག་གི་ཡོད་པ་ཅིག་གཟིགས་ཀྱི་འདུག་བས། སྔོན་མ་སྤྱི་འཐུས་འོས་མི་བླུག་པའི་སྐབས་སུ་སྐུ་ཞབས་ཐུབ་བསྟན་དབང་ཆེན་ད་དཔེ་དེ་རྩེ་གྲ་རྩེ་གྲ་འདྲ་པོ་ཅིག་ཆགས་འདུག་བ། ཨང་དང་པོ་ལ་སླེབས་འདུག་བ། ཡིན་ནའི་ཁོ་པའི་སི་པེན་རང་ལ་ད་ཅིག་བོད་པ་མང་པོ་ཞེ་དྲག་ཡོད་མ་རེད། འོས་བླུག་མཁན་དེ་ཚོ་ཡུ་རོབ་ཀྱི་ལུང་པ་གཞན་པ་དེ་ནས་ཆགས་འོང་གི་འདུག་བ། ལགས་རེད། ད་སྤྱིར་བཏང་གི་ང་ཚོ་འོས་བླུགས་དེ་དངོས་གནས་ཀྱི་བོད་རྒྱལ་ཁབ་མི་རིགས་བོད་ཀྱི་རྩ་དོན་ཐོག་ལ་ཡ་ད་ཅིག་འདེམས་སྐྱོར་བྱས་བཞག་ཏོ། དེ་འདྲའི་ཅིག་ལ་ད་མི་མང་གི་འོས་འཕེན་དགོས་ཡ་ཅིག་གནས་སྟངས་ཅིག་དངོས་གནས་ཀྱི་ང་ཚོ་སྐྱབས་བཅོལ་བ་ཅིག་ཡིན་པའི་ངོས་ནས་ཆགས་ཀྱི་ཡོད་རེད། ཡིན་ན་ཡང་འདས་པའི་བྱུང་རིམ་གྱི་ནང་ལ་ཡ་ད་ཅིག་ང་ཚོ་ཡོ་རོབ་ཀྱི་སྤྱི་འཐུས་དེ་དག་ཕལ་ཆེར་སྐབས་གཉིས་ཙམ་ཚོ་ཕ་རན་སི་ལ་བྱུང་མྱོང་མེད་པ་འདྲ་པོ་ཅིག་མང་ཤོས་དེ་སུད་སི་ལ་བྱུང་བསྡད་པ་འདྲ་པོ་ཅིག་ད་དེའི་རྗེས་ནས་ད་ད་ལོ་ན་ནིང་གི་བྱེད་སྟངས་ཅིག་ད་ལོ་ང་ལ་ཡང་མང་པོ་ཅིག་ལོང་གི་ཡོད་དུས། ད་ཅིག་རྩ་བའི་ཅིག་མོས་ཀྱི་འདས་པའི་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་ཡང་ད་མི་མང་ཐམས་ཅད་ཀྱིས་ལྟ་དགོས་ཀྱི་རེད་ལ་ཡང་ལྟ་གི་རེད་བསམ་པ་འདྲ་པོ་ཅིག་རང་རང་གི། གང་ཡིན་ཟེར་ན་ང་ཚོ་རང་རང་གི་མི་འབོར་མང་ཉུང་དཔག་པའི་ཆ་སོང་བ་ནང་བཞིན་རེད། སི་པེན་འདྲ་པོ་མཚམས་མཚོན་པ་ཡིན་ན་ཕལ་ཆེར་བོད་མི་མང་པོ་མེད་པ་རེད། ཡིན་ན་ཡང་ཐུབ་བསྟན་དབང་ཆེན་གིས་ད་བོད་དོན་ཐོག་ལ་ལས་འགུལ་སྤེལ་རེད། མདུན་སྐྱོད་བྱས་རེད། ད་ནི་དེ་ཚོ་བཏང་རེད་བསམ་བྱས་བྱས་མི་མང་གི་དངོས་གནས་ཀྱི་ལོག་པོ་ཐོག་མ་ཅིག་2000་ཙམ་ཡིན་པ་ཡིན་ན་ཡང་4000་ཙམ་འོས་ཐོབ་དེ་ཡང་དེ་འདྲའི་ཅིག་ད་མི་མང་གི་རྒྱབ་སྐྱོར་བྱས་ཡོད་རེད། དེ་བྱས་དུས་མི་མང་གི་དྲང་བདེན་དང་ལྷག་བསམ། བོད་རྒྱལ་ཁབ་ལ་ཤ་ཚ་དང་ཞེན་ཁོག་མདུན་སྐྱོད་བྱེད་ཐུབ་མིན་དེ་ལ་ཡང་100%གི་འོས་འཕེན་རེད་བསམ་དེ་འདྲའི་ཅིག་བསམ་བློ་འཁོར་གི་འདུག་དེ་དམངས་གཙོ་གི་གོ་རྟོགས་ཆེར་འགྲོ་གི་ཡོད་པ། མི་མང་ཚོ་གི་ཅིག་རྣམ་དཔྱོད་བེད་སྤྱོད་བཏང་གི་ཡོད་པ། དེ་འདྲའི་གི་མཚོན་རྟགས་འདྲ་པོ་ཅིག་རེད་བ། ད་ཅིག་མི་སོ་སོ་གི་ག་རེར་ག་པར་བླུགས་ཤོག་ལབ་ན་མཐའ་མ་མཐའ་མ་འོས་བསྡུ་བླུགས་པའི་སྐབས་སུ་སོ་སོ་ཕ་གི་གཅིག་པུ་གཅིག་ན་འགྲོ་བྱས་ནས་སོ་སོ་གཅིག་གི་མ་གཏོགས་གཞན་པ་སུ་གཅིག་གི་མཐོང་ཡ་ཡོད་མ་རེད། ཨ་ནི་སོ་སོ་གི་དངོས་གནས་དྲང་གནས་རང་དབང་རང་གི་ཐོག་ནས་ཐག་གཅོད་བྱེད་ཡ་གི་རླབས་ཆེན་པོ་ཅིག་རེད་འདུག་བ་དེ། རེད་བ་རེད་བ། ལགས་སོ། ད་ལྟ་ཅིག་ཁྱེད་གཞན་པ་ཡང་ས་ཁུལ་སོགས་ལ་ཕེབས་ནས་ཁྱེད་ཀྱི་འོས་བསྡུ་དྲིལ་བསྒྲགས་བྱེད་ཡ་གི་དགོངས་གཞི་འདྲ་པོ་གང་ཡོད་ན་མེད་ན། ད་ད་ར་དམིགས་བསལ་གྱི་སྔོན་འགྲོ་ནང་ན་ཁ་སང་ང་ཚོ་རྒྱབ་སྐྱོར་བ་གིས་ཅིག་གནང་བ་རེད། དེ་ནི་དེའི་རྗེས་ལ་ཡ་ད་སྔོན་འགྲོ་གི་ནང་ལ་ཡ་དེའི་ས་ཆ་ཡི་ད་གྲྭ་པ་ཁག་དེ་དག་ལ་ཡ་གཏམ་བཤད་བྱེད་དགོས་ཀྱི་འདུག་གསུངས་མང་པོ་ཅིག་ཆགས་ཀྱི་འདུག་ད་དེ་དག་ནང་ལ་དང་པོ་གཏམ་བཤད་མ་བྱས་ཀྱི་གོང་ལ་ཡ་ང་ཚོ་འོས་བསྡུ་ལྷན་ཁང་ལ་ཡ་སྙན་ཞུ་ཅིག་ཟུར་ཕྱོགས་ཀྱི་དྲི་རྒྱུན་ནང་ལ་གསལ་བསྡད་པ་ནང་བཞིན་གྱི་སྙན་སེང་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ཙང་དེ་དག་ཞུ་ཐུབ་པ་ཅིག་ཆགས་བསྡད་ཡོད། དེ་ནི་མ་འོངས་པ་ལ་ད་གྲྭ་པ་ནང་དང་དེ་དག་ཐོག་ལ་ཡ་ད་ཏོག་ཙམ་འོས་བསྡུ་ལ་ལངས་དགོས་པའི་དམིགས་ཡུལ་དང་རྒྱུ་མཚན་འདྲ་བོ་ཅིག་ཕྲན་བུ་ཕྲན་བུ་རིམ་པས་ཏོག་ཙམ་ཅིག་དྲིལ་བསྒྲགས་བྱེད་ཡག་གི་འབད་བརྩོན་འདྲ་བོ་ཅིག་བྱེད་ཀྱི་ཡོད་མ་གཏོགས། དེ་ནི་ཅིག་སྔོན་འགྲོ་གི་ནང་ལ་ཡ་ཞེ་པོ་ཅིག་ད་ཅིག་དེང་སང་གྲྭ་པ་ཡག་པོ་རེད། ཡོ་རོབ་ལ་ཡོད་བསྡད་པ་མི་སྣ་ཚང་མ་གིས་ད་དོན་ག་ལ་གང་འཚམ་རྟོགས་བསྡད་ཡོད་རེད། དེ་ནི་རྩ་བའི་ཅིག་བོད་རྒྱལ་ཁབ་དང་མི་རིགས་བསྟན་པ་ཆབ་སྲིད་ལ་ཡ་ཤ་ཞེན་ལ་རྒྱ་ཞེན་ཁོག་ཡོད་བསྡད་པ། དྲང་བདེན་གྱི་ཐོག་ལ་སྐྱོད་ཐུབ་མཁན་རྣམ་པ་གིས་གང་ལ་གང་འཚམ་ཅིག་དོན་རྟོགས་བསྡད་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་དེ་རེད་བྱེད་ཀྱི་ཡོད། ལགས་སོ། ད་མང་པོ་ཅིག་གིས་ཅིག་སྤྱི་འཐུས་འོས་མི་ག་འདྲ་ཅིག་དགོས་རེད་ཟེར་སྐད་ཆ་དྲིས་ཡོང་དུས་ད་མང་པོ་ཅིག་གིས་གཞུང་དྲང་པོ། ཤེས་འཇོན་གཉིས་ལྡན། ཨ་ནི་ལྷག་བསམ་ཅན། འོ་དེ་འདྲའི་འདྲ་པོ་ཅིག་མང་ཆེ་བ་ཅིག་གིས་ད་ཞུ་ཡ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ནང་ནས་སླེབས་ཡོང་གི་འདུག་ཁོ་འོས་ཆོས་ཀྱི་ཆ་རྐྱེན་དང་ཚང་དགོས་ཡ་ཅིག་དེ་ཚང་མ་འདི་ཁྱེད་ལ་ཚང་ཡོད་རེད་པས། རེད་ལ། ད་ང་ཚོ་གི་ཅིག་འོས་ཅིག་དགོས་ཟེར་དུས་མི་མང་པོ་ཅིག་གིས་ད་ ཚིག་དེ་ཤིན་སྦྱངས་གཉིས་ལྡན་ཟེར་ཡ་ཅིག་དགོས་ཟེར་ན་མི་ཚང་མ་གིས་དེ་བཤད་ཀྱི་ཡོད་རེད། ད་དེ་མི་གཅིག་ལ་ཡོད་པ་ཡིན་ན་དེ་ནི་ལྷ་རབ་དེ་རེད་བ། ང་ཚོ་ལ་བོད་པ་ལ་དགོས་ཀྱི་གི་དེ་རེད། ཡིན་ན་ཡང་འདས་པའི་སྤྱི་ཚོགས་ནང་ལ་དེ་རིང་ཅིག་ལྟ་ཡོང་དུས། ཤིན་སྦྱངས་གཉིས་ལྡན་ཟེར་ཡ་དེ་མི་དེ་ཕལ་ཆེར་ཡོད་ཡ་དེ་ཉུང་ཉུང་འདྲ་པོ་ཅིག་ཡོད་བསྡད་པ་དེ་དག་ཡང་བོད་མི་མང་གི་འགན་ཁུར་དེ་ནི་སྤྱི་ཚོགས་ནང་ལ་འགྲོ་ཡ་དེ་ཉུང་ཉུང་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་རང་ལྟ་བུ་ཚབ་མཚོན་པ་ཡིན་ན་ཡང་ཆབ་སྲིད་ཚོང་བ་ཅིག་རང་རང་གི་སྤོབས་པ་ཐོག་ནས་གང་ལ་གང་འཚམ་ཅིག་ཚོང་དུ་ཡོད་བསམ་བསམ་ཅིག་སྤོབས་པ། སྤོབས་པ་དང་པོ་དེ་ག་རེ་ཅིག་ཚོང་དུ་ཡོད་ཟེར་གྱི་ཡོད་དུས། ང་ལ་བོད་མི་རིགས་ཡིན་པ་ཅིག་དང་ཅིག་བོད་ལ་སྐྱེས་འདི་ནང་ནས་སྤྱི་ཚོགས་ནང་ལ་ལོང་ཡག་གི་གཞི་རྩའི་གཉིས་ཀ་གི་གནས་སྟངས་དེ་ཧ་གོ་ནས་ལོང་ཡག་དེ་སྤོབས་པ་དེ་གཅིག་ཆགས་ཀྱི་ཡོད་རེད། གཉིས་ནི་ཅིག་ལོ་23གྱི་ནང་ལ་ཡ་སྤྱི་ཚོགས་ཆུང་ཆུང་ནང་ལ་ཡ་ལོ་རེ་རེ་ལ་ཡ་ལས་འགན་གསུམ་བཞི་ལྔ་དེ་འདྲའི་ཁུར་ནས་ལས་འགན་མ་ཁུར་ནས་རྩ་བ་ཉིད་ནས་འདུག་མྱོང་མེད། དེའི་རིང་ལ་ཡ་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ལྐོག་ཟ་རུལ་སུངས་ཟེར་ཡ་འདྲ་བོ་དང་ཧ་ལས་ཡག་གི་བྱུང་གི་ཡོད་རེད། དེ་དག་ནང་ལ་ལྐོག་ཟ་རུལ་སུངས་བྱས་དེ་ཉིད་དེ་ལ་འཐེན་གཏོང་བྱས་ན་དེ་ནི་དྲང་བདེན་གྱི་ཐོག་ལ་གཞི་བཅོལ་དེ་ཉིད་ཀྱི་འགྲོ་དེ་ཉིད་ཀྱི་ཆགས་ཀྱི་ཡོད་ལ། དེ་ག་ནང་བཞིན་གྱི་བོད་མི་རིགས་ཀྱི་ལས་དོན་ཆེད་དུ་ད་ཕྱི་རྒྱལ་ལ་སླེབས་ཚར་དུས་ང་གི་སྤུན་ཀྱག་གིས་ལབ་ཀྱི་ཡོད་རེད། ཁྱོད་ཕྱི་རྒྱལ་ལ་སླེབས་ཚར་དུས་དཔལ་འབྱོར་སྒྲུབ་ཀྱི་ཡོད་རེད། བཟའ་ཚང་གསོ་གི་ཡོད་རེད། ལས་ཀ་ལས་ཀྱི་ཡོད་རེད། ཁྱོད་སྤྱི་ཚོགས་ནང་འགྲོ་ནི་ཟེར་ཡ་དེ་བཀའ་བཀྱོན་མཚམས་ནས་མཚམས་ལ་ང་སྤུན་ཀྱག་གཏོང་གི་རེད། ཡིན་ན་ཡང་ང་རང་གི་ད་རང་རང་གི་ཟས་ཡོང་འགྲིག་ཙམ་དང་ལྟོ་གོས་འགྲིག་ཙམ་དང་རང་རང་གི་སྐྱེ་དམན་སྤུ་གུ་ལ་ཏོག་ཙམ་ཅིག་མཉམ་དུ་དུས་ཚོད་ཏོག་ཙམ་རག་འདུག་ཡ་རག་ཡ་མ་ཡ་དེ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་དེ་ལས་གལ་ཆེ་བ་དེ་བོད་རྒྱལ་ཁབ་དང་བོད་མི་རིགས་ལ་ཞབས་ཕྱི་ཅིག་ཞུ་ཐུབ་ན། བོད་མི་རིགས་ལ་ཞབས་ཕྱི་ཞུ་བའི་གོ་སྐབས་དེ་ད་ལོ་ཆུང་དུས་ན་ཞབས་ཕྱི་ཞུ་མི་ཤེས། ལོ་ཆེ་བའི་སྐབས་ལ་ཡིན་ན་ཞབས་ཕྱི་ཞུ་ཡག་གི་གཟུགས་པོ་གིས་མི་ལྕོགས། ད་རེས་སྐབས་སུ་ལ་ཡ་དེ་འདྲ་ཅིག་བྱུང་བ་ཡིན་ན། དེ་ནི་སྤྱི་ཚོགས་ནང་ལ་ནི་ལས་ཀ་ལས་ན་ཁ་མ་བྲལ་མ་བཞག་པ་དེ་ལ་ཡང་འགྲོ་འདུག་དགོས་ཡ་ཅིག་ང་ཚོ་གི་བོད་མི་རིགས་ཀྱི་བདག་དབང་རེད་ལ། རང་རང་གི་ལས་འགན་ཅིག་ཆགས་ཀྱི་ཡོད་ཙང་དེ་ནི་ད་ལོ་སྤྱི་འཐུས་ལ་ལངས་བྱས་བྱས་དེ་ནི་ཆ་རྐྱེན་འདྲ་བོ་མཚམས་མཚུངས་པ་ཡིན་ན་ཡང་། ད་ང་ཚོ་རྩ་བའི་མི་དེ་ལ་མེད་དུ་མི་རུང་བ་དེ་བོད་མི་རིགས་ལ་ཤ་ཚ་དང་ཞེན་ཁོག་ལ་རྒྱ་གཅིག་སྒྲིལ་འདུམ་གཅོད་བྱེད་མཁན་དེ་སྤོབས་པ་ཅིག་ཡོད་པ་ཡིན་ན། དེ་ནི་ཆ་རྐྱེན་འདྲ་བོ་ཅིག་གང་ལ་གང་འཚམ་ཅིག་ཚང་དུ་ཡོད་པ་ཅིག་རང་རང་ལ་ངོས་འཛིན་དེ་འདྲ་ཅིག་བྱེད་ཀྱི་ཡོད། ཁྱེད་ཀྱིས་ད་ག་རེ་གནང་གི་ཡོད་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལ་ཤར་བསྐྱོད་གནང་བཏང་ཐུབ་ཀྱི་ཡོད་པ་དེ་འདྲ་ཅིག་གཟིགས་ཀྱི་ཡོད་པས། ལགས་རེད། སྔོན་མ་སྐྱབས་མགོན་ཆེན་པོ་མཆོག་པེ་རི་སི་ལ་ཕེབས་དུས་སྐབས་ལ་ཚོགས་གཙོ་གི་མཐའ་མའི་གཏམ་བཤད་དེ་ནང་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དང་དབུས་བོད་མིའི་སྒྲིག་འཛུགས་ལ་ཤར་བསྐྱོད་བྱེད་མཁན་གྱི་ལས་ཀ་ཅིག་ལས་ཀྱི་ཡོད་ཟེར་ནས་ཞུས་ཡོད། དེ་ག་རེད་རེད། མི་དང་སུ་ཡིན་པ་ཡིན་ན་ཡང་། དཔལ་འབྱོར་ཆེན་པོ་ཆགས་ན་རང་། སློབ་སྦྱོང་ཤེས་ཡོན་མཐོན་པོ་ཆགས་ན་རུང་། ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་དེ་ང་ཚོ་སྐྱབས་བཅོལ་བ་ཅིག་ཡིན་པའི་ངོས་ནས་དེའི་ནམ་ཡང་དེ་ནི་གཏོང་རྒྱུ་ཅིག་མེད་པ་དང་རང་རང་གི་སྙིང་ལ་བཞག་བྱས་བྱས་དེ་ནི་དེའི་ཐོག་ལ་ཡང་ཚ་དྲི་མཉམ་དང་གང་བྱུང་བྱུང་ཅིག་བྱེད་ཐུབ་ཡ་བྱེད་ཡ་དེ་ཅིག་རང་རང་གི་དམ་བཅའ་ཟེར་ན་རེད། རང་རང་གི་བསམ་བློ་གཏོང་ཚུལ་དེ་དེ་འདྲ་ཅིག་རྟག་ཏུ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། ལགས་སོ། ད་ཁྱེད་ཀྱིས་ད་ལྟ་འདི་ཅིག་གསུངས་སོང་ཨ། ཅིག་ཤེས་འཇོན་གཉིས་འདི་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཏན་ཏན་ཡོད་བསྡད་མཁན་དཔེ་མང་པོ་རེད་ཤག་སོ་སོ་སྒེར་གྱི་ཆེད་དུ་ད་དོན་དག་འགྲུབ་མཁན་ཧ་ལས་པ་དེ་འདྲའི་རྒྱུ་ཐོག་ནས་ཡིན་ནའི་རེད། ཨ་ནི་ལས་རིགས་ཐོག་ལ་ཡིན་ནའི་རེད། ད་ཡིན་ན་ཡང་སོ་སོ་སྒེར་གྱི་ཐོག་ལ་དོན་དག་གི་ཐོག་ནས་རང་སྒྲུབ་ནས་ཅིག་གདམ་ཁ་ཅིག་ཡོད་རེད། ཡང་མིན་ན་སྒེར་གྱི་ཅིག་བདེ་སྡུག་དེ་ཕར་བློས་གཏོང་འདྲ་པོ་བྱས། ད་སྤྱི་པའི་གི་ཆེད་དུ་དུས་ཚོད་ཆ་ཚང་བཏང་ནུས་པ་ཆ་ཚང་བཏང་མཁན་དེ་འདྲའི་རིགས་ཅིག་མི་ཁག་གཉིས་ཅིག་ཡོང་གི་འདུག་དེ་བཞིན་ཁྱེད་ཀྱིས་དེ་གཉིས་དེ་ག་འདི་རླབས་ཆེ་བ་འདྲ་བོ་ཅིག་འཛིན་གྱི་ཡོད། ད་ཁྱེད་གདམ་ཁ་དེ་སྤྱི་ཚོགས་ཞབས་ཞུ་ཞུ་ཡག་གི་གདམ་ཁ་རེད་འདུག་བོད་མི་མང་རྩ་དོན་དང་བོད་མི་རིགས་ལ་ཞབས་ཞུ་ཞུ་ཡག་གི་ཁྱེད་ཀྱི་གདམ་ཁ་རེད་འདུག་སྒེར་དེ་ཕར་བསྐྱུར་ནས་དེ་འདྲ་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད་པས། ལགས་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཤེས་ཡོན་གཉིས་ལྡན་ཟེར་ཡ་དེ་ཁྱེད་ད་ར་སོང་བ་ནང་བཞིན་རེད། ཡོད་ཐག་ཆོད་མང་པོ་ཞེ་པོ་ཡོད་དེ་ལས་རེད། ཡིན་ན་ཡང་ཤེས་ཡོན་གཉིས་ལྡན་ཟེར་ཡ་དེ་ང་ཚོ་སྤྱི་ཚོགས་ར་བ་དེའི་ནང་ན་ཡོང་ན་མི་མང་ལ་ཡ་ཕན་སེམས་འདྲ། བོད་སྤྱི་པའི་རྩ་དོན་ཐོག་ལ་འགན་འཁུར་བྱེད། བོད་སྤྱི་པའི་རྩ་དོན་ཐོག་ལ་འདུམ་གཅོད་བྱེད་ཡ་དེ་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་ཉུང་ཉུང་འདྲ་བོ་ཅིག་རེད། ཡིན་ན་ཡང་། ཁྱེད་དེ་གི་ཤེས་ཡོན་གཉིས་ལྡན་ཟེར་ཡ་དེ་ཡོད་བསྡད་པ་ཡིན་ན་རང་རང་གི་སྤུ་གུ་བུ་ཕྲུག་དང་ནང་མི་དང་རང་རང་གི་དཔལ་འབྱོར་ཐོག་ལ་ཡང་དངོས་གནས་ཀྱི་ཧ་ལས་ཡག་གི་ཡག་པོ་བཙའ་ཐུབ་ཀྱི་ཡོད་རེད། འགྲིག་གི་ཡོད་རེད། ཡིན་ན་ཡང་ཤེས་ཡོན་གཉིས་ལྡན་ཡོད་བསྡད་པ་དེ་དག་ཡོད་བསྡད་པ་ལ་ལྷག་བསམ་མེད་པ་བཟོ་འདྲ་བོ་ཅིག་ཡང་འགའ་འགའ་ལ་དྲང་བདེན་མེད་པའི་བཟོ་འདྲ་བོ་ཅིག་ཡང་འགའ་འགའ་ཅིག་ལ་ཡང་སེམས་ཤུགས་མེད་ལེ་བཟོ་འདྲ་བོ་ཅིག་ཡང་འགའ་འགའ་ཅིག་ལ་ནི་ཁྱེད་ག་རེ་ཟེར་དགོས་རེད། ང་རྒྱལ་ཆེན་པོ་ཡོད་དེ་བཟོ་འདྲ་བོ་ཅིག་ད་སྤྱི་ཚོགས་ནང་རིགས་མ་འདྲ་བ་མང་པོ་ཡོང་གི་ཡོད་རེད། ད་གང་ཟག་ང་འདྲ་བོ་ཡིན་པ་ཡིན་ན། ཁོ་ཁྱེད་སྤྱི་ཚོགས་ཀྱི་ཉམས་མྱོང་ལ་ཡོད་ལ། ད་ང་ཚོ་གི་བོད་མི་རིགས་ཀྱི་སྐད་ཡིག་ཟེར་ན་རེད། དེ་དག་ ཡོད་བསྡད་པ་གཅིག་ལ། དེ་ནི་དེ་ག་ནང་བཞིན་གྱི་ཆེ་འདས་པའི་ད་ལོ་23གྱི་ནང་ལ་ཡ་འབུམ་ཕྲག་མང་པོ་ཁྲི་ཕྲག་མང་པོ་བོད་སྤྱི་པའི་རྩ་དོན་ལ་ངས་གཏོང་བཞིན་ཟེར་ན་རྫུན་མ་རེད་དེ། ཡིན་ན་ཡང་ཡོ་རོབ་འདུག་ལས་ཀ་ལས་དོན་བྱས་ཏེ་སྟོང་ཕྲག་མང་པོ་གཏོང་བྱས་ཀྱི་དེ་ཚོ་གཏོང་བྱས་ཀྱི་རང་གི་ཆེ་སྐྱེ་དམན་དང་སྤུ་གུ་བུ་ཕྲུག་རང་གི་དེ་ཚོ་སྲིད་འདྲ་བོ་དེ་དེ་ནི་ཟུར་དུ་བཞག་ན་ད་སྤྱི་ཚོགས་ལ་ཞབས་ཕྱི་ཞིག་འཇོག་དེ་ངས་དེ་འདྲ་ཞིག་རེད། དེ་ཡང་ཁྱེད་ད་ལོ་ཉ་ཉིན་མི་ཁ་ཤས་ཀྱིས་ལོ་གཉིས་གསུམ་གསུམ་གྱི་ནང་ལ་དེ་ནི་དགོས་པའི་དབང་གིས་ཟེར་བ་འདྲ་བོ་ཅིག་འཕག་འཚག་འདྲ་བོ་རྒྱག་ཡང་ལོ་ཁ་ཤས་དེ་འཇམ་ཅག་སེ་འགྲོ་འགྲོ་ཡ་བཟོ་འདྲ་བོ་ཅིག་ཡང་ཁ་ཤས་ནི་ཟླ་བ་ཁ་ཤས་ནང་ལ་ཡང་ཨང་ཞེ་པོ་བོད་དོན་ལ་ཁྱེད་ཡིད་ཆེས་ཡོད་ཞེ་པོ་ཡང་ཟླ་བ་ཁ་ཤས་ནི་ཉར་འགྲོ་ཡ་འདྲ་བོ་ཅིག་ང་ཚོ་ཆབ་སྲིད་པ་མ་རེད་དེ། ཡིན་ན་ཡང་ཆབ་སྲིད་ལ་དོ་སྣང་བྱེད་དེ་ཉིན་ཅིག་ང་ཚོ་ལ་དོ་སྣང་བྱེད་རྒྱུ་དེ་ཆེན་པོ་བ་ནང་བཞིན་གྱི་ད་ལོ་23རིང་ལ་ཡང་ངས་ད་རིང་གོང་དུ་ཞུས་པ་ནང་བཞིན་ལོ་རེ་རེ་ལས་དོན་བཞི་ལྔ་ཙམ་ཁུར་ནས་དེ་འདྲའི་ཅིག་རང་རང་གི་གང་ཐུབ་ཐབས་ཅིག་དེ་འདྲ་བྱས་ན་སྤྱི་ཚོགས་ནང་ལ་གཏོང་ཅིག་སྤྱི་ཚོགས་ཀྱི་ཆེད་དུ་ལས་དོན་བསྒྲུབས་ན་འགྲོ་དེ་ཉིད་ཅིག་འོ་དེ་འདྲ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཉེ་ཆར་རང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ནས་ཆིབས་ཐོན་གྱིས་ཨ་ནི་ད་ལྟ་མར་རྒྱ་གར་ལྷོ་ཕྱོགས་ལ་ཕེབས་གནང་གི་ཡོད་རེད། ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གནས་དེ་ཚོ་ཁྱེད་ཀྱིས་གཟིགས་སོང་བས་ཨ་ནི་སེམས་པ་ནང་ལོགས་ལ་ཚོར་བ་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དགུང་ན་མཐོ་པོ་ཆགས་འགྲོ་གི་ཡོད་རེད། ད་འདི་སྐབས་སུ་ང་ཚོའི་བོད་རྒྱལ་ཁབ་བོད་མི་རིགས་ལ་ད་ཉི་མ་ཤར་བསྡད་ཡོད་རེད་བ། ཨ་ནི་ད་ཅི། གནས་སྟངས་འདི་འདྲ་ཅིག་འོག་ལ་ཅིག་ལྷ་དངོས་གནས་དྲང་གནས་བོད་པ་ཚོ་ཡིན་ན་རེད། སུ་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་སེམས་པ་ལ་ངར་ཤུགས་སྐྱེ་དགོས་ཡ་ཅིག་དང་སེམས་འགུལ་ཐེབས་དགོས་ཡ་གི་དེ་འདྲའི་གནས་སྟངས་ཅིག་རེད་མི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་མཇལ་ཡོང་དུས་ཚོར་བ་འདྲ་བོ་ཅིག་ག་འདྲ་སླེབས་ཀྱི་འདུག་ཁྱེད་ལ། ལགས་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་མར་ཆིབས་བསྒྱུར་གནང་ས་དེ་མོ་ཊ་དེ་ཚོ་ཟེར་དགོས་ར་ད་ཆིབས་འགྲོ་དེ་ཚོ་ནང་ནས་ཞལ་དེ་མཇལ་ཡོང་དུས་རེད་ད། དེ་ད་ལོའི་ལོ་རེད། ཞལ་དེ་མཇལ་ཡོང་དུས་སྐབས་ལ་སེམས་ནང་ན་དངོས་གནས་ཀྱི་ཚོར་བ་དེ་ཧ་ལས་ཡག་གི་ཕམ་པོ་འདྲ་བོ་ཅིག་བྱུང་ཡོང་གི་འདུག་ཡིན་ན་ཡང་ཕམ་པོ་བྱུང་གི་འདུག་བསམ་བསམ་བྱས་བྱས་ད་ང་ཚོ་ཕམ་པོ་བྱུང་གི་འདུག་བསམ་བསམ་བྱས་ན་སེམས་ཐག་འདྲ་བོ་མ་ཆགས་པ་བྱས་རང་རང་གི་ངོས་ནས་ད་ཕམ་པོ་བྱུང་བསྡད་པ་ཡིན་ན་ཡང་ཁོང་གི་དགོངས་གཞི་དེའི་ཐོག་ལ་ཡང་ང་ཚོ་ཅིག་འགྲོ་ཐུབ་ན། བོད་མི་རིགས་དེ་ཚང་མ་དེ་ཁོང་གི་དགོངས་གཞི་འོག་ལ་ཅིག་འགྲོ་ཐུབ་པ་ཡིན་ན་བསམ་བསམ་འདྲ་ཅིག་སེམས་ནང་ན་སྤོབས་པ་སྐྱེ་སྟངས་དེ་དེ་འདྲ་ཅིག་བྱས་ནས་སྤོབས་པ་སྐྱེས་ནས་འགྲོ་བསྡད་ཀྱི་ཡོད། དེ་ག་ནང་བཞིན་གྱི་ཁྱེད་འདི་ལོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དམ་ཚིག་ལོ། རྒྱལ་བ་རིན་པོ་ཆེ་ད་ལོ་90འཁོར་བའི་ཚང་མ་གི་རྗེས་དྲན་ཟེར་དགོས་རེད་པ། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་ཆེད་དུ་ཚང་མ་གིས་གནང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་སྤྱི་ཚོགས་རེ་འགའ་ཁ་ཤས་ནང་ན་དེ་ནས་ཁྱེད་ནང་ནང་ལ་ད་ཁྱེད་གནད་དོན་ཁ་ཤས་ཆུང་ཆུང་དེ་ཚོ་ལ་ཡང་ཕྲན་བུ་ཕྲན་བུ་དེ་འདྲ་མ་མཐུན་པ་བྱུང་བསྡད་པའི་བཟོ་འདྲ་བོ་ཅིག་ཡིན་ན་ཡང་ནང་ནང་ལ་བྱུང་བསྡད་པ་དེ་གི་ཁོ་སོ་སོའི་སྐྱེ་བོ་ཡིན་པ་ཡིན་དུས་ཁོ་བྱུང་ཆོག་པ་ཅིག་རེད་ལ་ཡ་བྱུང་ན་ཅིག་དེ་དེ་ཐོག་ཁྱེད་ངོས་ལེན་བྱེད་དགོས་ཡ་ཅིག་རང་རང་གིས་ངོས་འཛིན་བྱེད་ཀྱི་ཡོད། རྩ་བའི་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡང་མ་འགྲིག་པ་དེ་ཚོ་མ་འགྲིག་པའི་སྐབས་ལ་མ་འགྲིག་པ་ཡིན་པ་ཅིག་ལ་སྐྱོན་བརྗོད་བྱེད་དགོས་ཀྱི་འདུག་ན་རེད། བཤད་དགོས་ས་ན་བཤད། བཤད་ཚར་དུས་སྐབས་དེ་དང་དེ་རྫོགས་ཚར་དུས་རྫོགས་ཚར་བ་ཅིག་ངོས་འཛིན་བྱེད་ཐུབ་པ་ཡིན་ན་དེ་ནི་སྤྱི་ཚོགས་ལ་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་ཡར་རྒྱས་འགྲོ་ཡ། དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡིན་ན་ཡང་ཁྱེད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྟག་པར་གསུངས་དེ་རེད། ང་ཚོ་གཅིག་ལ་ཁ་ལ་ལ་ན་མཉམ་འཚབ་རྡོག་ལུང་ཁོག་ལ་ན་ང་ཚོ་མཉམ་འཚབ་ཡིན་ཟེར་ཆོལ་ཁ་གསུམ་གཅིག་པ་ཡིན་ཟེར་ནས་གསུངས་འདུག་གི་ཡོད་རེད་བ། དེ་གསུངས་པ་ནང་བཞིན་གྱི་དེ་གསུངས་པ་དེ་ཁྱེད་སྙིང་ལ་བཅར་བའི་ཐོག་ནས་དེ་དང་རྣམ་པ་ཀུན་ཏུ་མི་རེ་རེ་ཡིན་ན་ཡང་འགན་དེ་འཁུར་ཐུབ་པ་ཡིན་ན་དེ་ནི་ང་ཚོ་སྤྱི་ཚོགས་ནང་ང་གཅིག་སྒྲིལ་དང་འཆམ་མཐུན་དེ་དག་དཔེ་མི་སྲིད་པའི་ཡར་རྒྱས་ལ་ཕན་ཐོགས་ཆེན་པོ་འགྲོ་གི་རེད་བསམ་བསམ་རེད་ཅེ། སྤྱིར་བཏང་གི་གཅིག་སྒྲིལ་ཟེར་ཡ་དེ་ཁོ་ཡར་རྒྱས་ཀྱི་རྩ་བ་རེད་བ། གཅིག་སྒྲིལ་ཡོད་པ་ཡིན་ན་བདེ་སྐྱིད་ཀྱི་རྩ་བ་རེད་བ། ད་དེ་ཚོ་དེ་ང་ཚོ་སྤྱི་ཚོགས་ནང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་དེ་ཙམ་གྱི་ཕེབས་ཀྱི་ཡོད་རེད། ཁོང་གིས་ད་ལྟ་བར་དུ་ང་ཚོ་བོད་མི་ས་ཡ་དྲུག་བདུན་ཟིན་ཟེར་ལ་ཡ་བཙན་བྱོལ་ནང་ན་བོད་མི་ངུ་གི་འབུམ་གཉིས་ཟིན་གྱི་ཡོད་མ་རེད། དེ་དག་ལ་ཡང་བཀའ་སློབ་དེ་ཁོ་བར་མ་ཆད་པ་གནང་བསྡད་ཀྱི་ཡོད་རེད་བ། ལགས་སོ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་མི་ཚོ་སྐྱིད་སྡུག་མཉམ་མྱོང་དགོས་རེད་གསུང་ཡ། སྐྱིད་ན་སྐྱིད་པ་སྡུག་པ་སྡུག་ན་སྡུག་པ་ཟེར་དུས་སྐབས་དེ་དུས་ཅིག་སྲིད་སྐྱོང་འོས་བསྡུ་དང་འབྲེལ་བའི་སྐོར་ལ་བཀའ་མོལ་གལ་ཆེན་པོ་ཞེ་པོ་དེ་འདྲ་ཅིག་གནང་ཡོད་རེད། ད་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་མང་ཚང་མ་གི་ཐུགས་ལ་དགོངས་དགོས་ཡ་དེ། དེ་བྱེད་དུས་ཨ་ནི་ཁྱེད་ཀྱིས་ད་ད་ལྟ་དེ་གཅིག་སྒྲིལ་གྱི་ཐོག་ལ་ག་འདྲ་འདྲ་བོ་ཅིག་གི་མདུན་སྐྱོད་བྱེད་ཐུབ་ཡ་གི་ཁྱེད་དགོངས་པ་ཅིག་བཞེས་དགོས་ཡོད། ད་ཁྱེད་བོད་སྤྱི་པའི་གི་མི་ཅིག་ཆགས་འགྲོ་གི་ཡོད་རེད། གལ་སྲིད་སྤྱི་འཐུས་འོས་མི་ཅིག་བྱུང་པ་ཡིན་ན་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཆིག་སྒྲིལ་གི་མེད་ཡ་གི་གཞི་རྩ་འདྲ་བོ་དེ་ག་རེ་རེད་འདུག་འདུག་ཆིག་སྒྲིལ་འགྲོ་ཡ་གི་ཐོག་ལ་ཁྱེད་རང་གི་ཅིག་མེད་ལན་ཟེར་ན་རྒྱག་ལན་ཟེར་འདྲ་བོ་ཅིག་གཙོ་བོ་དེ་ག་རེ་ཡོད། ཆིག་སྒྲིལ་མེད་ན་འདི་ད་ང་ཚོའི་རྩ་ཐོ་དགུ་ཐོ་ ཆགས་འགྲོ་གི་ཡོད་རེད་བ། དེ་དགོས་ཡ་ལ་ད་ལྟ་ཡང་འོས་བསྡུ་སྐབས་སུ་ཏོག་ཙམ་ཅིག་ཁག་ཁག་ཅིག་ཆགས་ཡ་གི་དེ་ཡོད་རེད། དེ་མ་ཡོང་ཡ་ལ་ཅིག་ཁྱེད་རང་ངོས་ནས་ཀྱི་དམ་བཅའ་ཟེར་ན་རེད། འགན་ལེན་འདྲ་པོ་ག་རེ་བྱེད་ཐུབ་ས་རེད། ད་ང་རང་སྒེར་གྱི་ཆེད་གཅིག་སྒྲིལ་དེ་ལ་ག་རེ་འགན་ལེན་འདྲ་པོ་ཟེར་ན་རེད། བསམ་བློ་གཏོང་སྟངས་དེ། གཅིག་སྒྲིལ་ཟེར་ཡ་དེ་ཆེད་གང་ཟག་སྒེར་པ་རེ་རེ་ནས་དང་ཁོང་འགན་ཅིག་ཁུར་ནས་དེ་ནི་བསམ་བློ་ཅིག་གཏོང་། དེའི་བསམ་བློ་གཏོང་སྟངས་དེ་ཡང་ང་ཚོ་ད་དབུ་ཁྲིད་བླ་ན་མེད་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡོད་བསྡད་པ། དེ་ག་ནང་བཞིན་གྱི་དེའི་ཐོག་ནས་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡང་ང་ཚོ་བོད་གཞུང་ཅིག་ཡོད་བསྡད་པ། དེའི་ཁོངས་སུ་ལ་ཡང་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་འགྲོ་དགོས་ཡ་བསམ་བློ་གཏོང་མཁན་ཅིག་ཚང་མ་གིས་བྱེད་དགོས་ཡ་དེ་གནད་ཀྱི་དང་པོ་འདྲ་པོ་ཅིག་དེ་ངོས་འཛིན་བྱེད་ཀྱི་ཡོད། གཉིས་པ་ནི་དེ་བྱས་ཚར་བའི་རྗེས་ལ་ཡང་ད་ཁྱེད་རང་རང་ངོས་ནས་བྱས་ན་ད་ད་ང་ཕ་རན་སི་ལ་སླེབས་ནས་ཁྱེད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་དུས་སྐབས་ལ་ཡིན་ན་རེད། སྔོན་མ་ད་རེས་སྲིད་ཟུར་ཕེབས་དུས་ཡིན་ན་རེད། སྲིད་སྐྱོང་ཕེབས་དུས་ཡིན་ན་རེད། ཁྱེད་འོས་བསྡུ་གི་སྐབས་ལ་ཡིན་ན་རེད། དེ་དག་གི་ནང་ནས་ཡར་མར་སྐད་ཆ་མང་པོ་བཤད་ན་ང་གཅིག་སྒྲིལ་གྱི་ཐོག་ལ་ཡ་ལས་དོན་གང་ལ་གང་འཚམ་ཅིག་རང་རང་གི་འགྲུབ་བསྡད་ཡོད་བསམ་བསམ་འདྲ་ཅིག་མ་འོངས་པ་ལ་ཡིན་ན་ཡང་ང་ཚོ་ཆེ་ད་ཚེས་12་ཀྱི་འོས་བླུགས་ཚར་བའི་རྗེས་ལ་ཡ་ང་ཚོ་དེའི་ནང་ལ་སྤྱི་ཚོགས་ནང་ལ་ལམ་ལྷོང་མང་པོ་བྱུང་གི་ཡོད་དེ། བླུགས་ཚར་བའི་རྗེས་ལ་ཡ་སྐབས་དེ་ནས་འོས་བསྡུ་དེ་མཇུག་སྒྲིལ་ན་མཇུག་སྒྲིལ་བ་ཅིག་བྱས་ན་དེ་ནི་ང་ཚོ་ཚང་མ་ཆེ་གཅིག་སྒྲིལ་གྱི་ཐོག་ལ་གོང་བུ་གཏོད་ཐུབ་ཡ་དེ་ང་རང་གི་འབད་བརྩོན་དེ་བྱེད་ཡ་དེ་གལ་ཆེན་པོ་ཅིག་ཆགས་བྱས་ང་གལ་སྲིད་ཡོ་རོབ་སྤྱི་འཐུས་ཐུབ་པ་ཡིན་ན་དེ་ནི་ཁྱེད་སྒེར་སོ་སོ་ལ་ཡང་ཞུ་དགོས་སུ་འདུག་ན་ཞུ། རེ་བ་ཞུ་དགོས་སུ་ན་རེ་བ་ཞུ། འབོད་སྐུལ་བྱེད་དགོས་སུ་ན་འབོད་སྐུལ་ཞུ། ཚོགས་པ་སྐྱིད་སྡུག་ཁག་ལ་ཡང་བཅར་ནས་ཞུ་དགོས་སུ་འདུག་ན་དེ་གའི་གང་ཐུབ་ཐབས་བྱས་ད་གཅིག་སྒྲིལ་གྱི་ཐོག་ལ་ཡང་ང་རང་གིས་ཁྲིད་ཐུབ་ཡ་ཅིག་འབད་འབུངས་ཅིག་བྱེད་ཡ་གི་ཆོད་སེམས་འདྲ་པོ་ཅིག་དེ་འདྲའི་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་ད་ལྟའི་སྐབས་སུ་ཧྥ་རན་སི་ནས་སྤྱི་འཐུས་ལས་ཐོག་ཅིག་ཡོད་ཡོད་མ་རེད། ཐུབ་བསྟན་རྒྱ་མཚོ་ཁོང་རང་ཡིན་པ་ཡིན་ནའི་ཅིག་འདུ་འཛོམས་ཆེན་པོ་དེ་འདྲའི་ལ་ཡང་ཅིག་ཧྥ་རན་སི་ཐོག་ནས་ཅིག་ཕ་རི་སི་གི་སྐད་ཡིག་ཐོག་ནས་གཏམ་བཤད་དེ་འདྲའི་གནང་བ་དེ་འདྲ་ཡོང་གི་འདུག་ཁྱེད་ཀྱི་ངོས་ནས་ཀྱི་སྤྱི་འཐུས་ལས་ཐོག་དེ་ལས་ལྷག་པ་ཅིག་ཁྱེད་ཀྱི་ངོས་ནས་ག་རེ་བྱེད་ཐུབ་ས་རེད་དགོངས་ཀྱི་འདུག་ལགས་རེད། ད་ད་ལྟ་ཕ་རན་སི་གི་སྤྱི་འཐུས་རེད། ཐུབ་བསྟན་རྒྱ་མཚོ་ལགས་རེད། ད་ཐུབ་བསྟན་རྒྱ་མཚོ་གི་ཆེད་སྐད་ཀྱི་ཐོག་ནས་རེད། ལེགས་སྦྱར་བྱེད་ཡ་དེ་དག་གི་ལྷག་ས་ཅིག་ངས་བྱེད་ཐུབ་རེད་ཟེར་ན་བྱེད་ཡ་གང་ཡང་མེད། ཡིན་ན་ཡང་ཆེད་མི་ཟེར་ཡ་དེ་མི་རེ་རེ་ལ་དབང་ཐང་རེ་རེ། མི་རེ་རེ་ལ་ཁ་རྗེ་རེ་རེ། མི་རེ་རེ་ལ་བསོད་ནམས་རེ་རེ་སུ་ན་ཡོད་དེ་རེད། དེ་འདྲ་ཡིན་པ་ཡིན་དུས་ཁྱེད་འདས་པའི་ལོ་རྒྱུས་ཀྱི་ནང་ཟེར་ན་རེད། བྱུང་རིམ་གྱི་ནང་ལ་ད་ལོ་12་ཙམ་ཆགས་ཀྱི་ཡོད་རེད། ང་འདི་ན་ཙམ་ནས་རི་སི་བི་སི་ཁ་ནས་བོད་རིགས་ཚོགས་པའི་ཚོགས་གཙོ་བྱས་དེ་རེད་སྐབས་ལ་ཡ། ཕལ་ཆེར་འདས་པའི་ལོ་40་གི་ནང་ལ་བོད་རིགས་ཚོགས་པ་མ་བྱུང་བ་བྱུང་ཡོད་ཟེར་ན་བཤད་ན་མ་འགྲིག་པ་དེ་འདྲ་མེད་པ་ཅིག་བྱུང་བསྡད་ཡོད་རེད། ང་ལ་སྐབས་དེ་དང་དེའི་ཚེ་གང་སྐུ་ཆེ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ལོ་11་12་འགྲོ་ཡོང་དུས་དེ་དག་གི་ཐོག་ནས་ཡང་ཞེ་པོ་ཅིག་བྱེད་ཐུབ་ཀྱི་རེད། ཞེ་པོ་ཅིག་བྱེད་ཀྱི་ཡིན། ཞེ་པོ་ཅིག་ངས་འཇོན་གྱི་རེད་ཟེར་ཡ་དེ་ང་ལ་ད་ར་གང་ཡང་ཤེས་ཡ་མེད། གང་ལྟར་ན་སྤྱི་འཐུས་ལྷན་ཚོགས་ལ་ཐོབ་ཚར་དུས་སྤྱི་འཐུས་ལྷན་ཚོགས་ལ་ཁྲིམས་སྒྲིག་གཞི་མང་པོ་ཅིག་ཡོད་རེད། དེ་གི་འོག་ནས་འགྲོ་དགོས་ཀྱི་ཡོད་རེད། ཁྲིམས་སྒྲིག་གཞི་དེ་གོང་ལ་བཀུར་དགོས་ཀྱི་ཡོད་རེད། དེ་འདྲའི་སོང་བ་ཡིན་དུས་ཐབས་ཚ་ཉེན་མོ་ངས་དེ་ནི་འདུམ་གཅོད་བྱས་ནས་ཆོད་སེམས་དེ་ཡོད་མ་གཏོགས་ད་ར་ནི་ངས་ཞེ་པོ་འཇོན་ས་རེད། ཞེ་པོ་བྱེད་ཐུབ་ཀྱི་རེད། ཞེ་པོ་བྱེད་ཐུབ་ས་རེད། ང་དེ་ལས་ལྷག་ས་ཅིག་ངས་བྱེད་ཀྱི་ཡིན་ཟེར་ཡ་དེ་འདྲའི་རྩ་བ་ཉིད་ནས་བྱེད་ཡ་དེ་འདྲའི་རྩ་བ་ཉིད་ནས་ཆ་མི་འདུག་ཟེར། ལགས་སོ། ད་ལྟ་ཁྱེད་ཕ་ཡུལ་རོགས་བྱེད་པ་ནི་རེད་བ་ལགས། ལགས་རེད། ང་ད་ལྟ་དེ་ཕ་ཡུལ། ལགས་རེད། ད་ལྟ་བོད་ནང་ནས་ཅིག་བོད་ནང་ལ་ཚོང་པ་སྐད་གྲགས་ཆེན་པོ་ཅིག་ཐོན་བསྡད་ཀྱི་འདུག་ཁོ་རའི་མིང་ཕལ་ཆེར་ཁོང་རོགས་བྱེད་པ་ཆབ་མདོ་རོགས་བྱེད་པ་ནས་རེད་བསྡད་འདུག་ཁོ་རའི་མིང་ལ་ཐུབ་བསྟན་དབང་ཆེན་ཟེར་གྱི་འདུག་ཁྱེད་ཀྱིས་དེ་སྐོར་ལ་དོ་སྣང་བྱེད་ས་བྱུང་སོང་ཡས། གང་ཡིན་ཟེར་ན་སྤྱི་འཐུས་འོས་མི་ཅིག་ཆགས་པ་ཡིན་ན་བོད་ནང་གི་གནས་ཚུལ་ག་རེ་འགྲོ་གི་འདུག་དེ་འདྲའི་ཐོག་ལ་ཡང་ཅིག་རྒྱུས་མངའ་ཡོད་ཡ་དེ་གལ་ཆེན་པོ་ཅིག་འདུག་ཐུབ་བསྟན་དབང་ཆེན་ཟེར་ཡ་ཅིག་རོགས་བྱེད་པ་ནས་ཡིན་པ་བོད་མི་ཅིག་ཚོང་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱས། ཁོང་གཞུང་ལམ་སྒང་ལ་འགྲོ་ནས་ཨ་ནི་ཚོང་པ་ཉམ་ཆུང་དེ་ཚོ་རེད། མི་ཉམ་ཆུང་དེ་ཚོ་ལ་ཅིག་མངོན་སུམ་གྱི་ཐོག་ནས་རོགས་པ་བྱེད་པ་ལ་སོགས་པ་དེ་འདྲ་ཡོང་གི་འདུག་ཁྱེད་ཀྱིས་དེ་ཅིག་དོ་སྣང་འདྲ་བོ་གང་བྱུང་སོང་ངས། ལགས་རེད། ང་ཕ་ཡུལ་དེ་ད་རི་བོ་ཆེ་རེད། དེ་ཁ་སང་དེ་གི་ངའི་ཁྱབ་བསྒྲགས་ནང་དེ་གི་ལ་རི་བོ་ཆེ་རྩིས་པོ་བརྒྱབ་ཡོད་རེད་མ་གཏོགས་བརྒྱབ་ཡོད་མ་རེད། ཡིན་ན་ཡང་ཟུར་ལ་མི་མང་པོ་ཅིག་གིས་རི་བོ་ཆེ་ཟེར་དེ་སྟོད་དེ་ན་རི་བོ་ཆེ་ཟེར་ཅིག་ཡོད་རེད། དེ་ནས་རེད་པས་ག་ནས་རེད་ཟེར་ན་ང་ཟུར་ལ་ཡང་མང་པོ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་དུས་དེ་རིང་གོ་སྐབས་དེ་བརྒྱུད་ན་ང་ཁམས་རི་བོ་ཆེ་ད་སྤྲང་ཆེན་འདྲ་བོ་ཟེར་དགོས་ན་ཆབ་མདོ་སྤྲང་ཆེན་རེད། དེའི་ནང་ནས་རི་བོ་ཆེ་བ་ཟེར་ཡ་དེ་ནས་རེད། དེ་གཅིག་བྱས། གཉིས་ནི་ད་ལྟ་རེད། ད་དེང་སང་རི་བོ་ཆེ་ཟེར་དུས་རྩ་བའི་ཆེ་ང་ཚོ་ཆབ་མདོ་སྤྲང་ཆེན་འོག་ལ་ཡ་རྫོང་ཁག་11་རེད། རྫོང་ཁག་ཆེ་ཡ་མ་རེད། ཡིན་ན་ཡང་དེང་སང་ད་རི་བོ་ཆེ་ནང་ནས་ ཚོང་དཔོན་པད་མ་དབང་ཆེན་ཟེར་རེད། དེ་དེང་སང་ད་ང་ཚོ་མདོ་དབུས་ཁམས་གསུམ་ལ་ཡ་ཆེ་དྲང་བདེན་གྱི་ཐོག་ནས་སྐད་གྲགས་ཅིག་འགྲོ་བཞིན་པ་འདྲ་བོ་ཅིག་བྱུང་གི་འདུག་བ། དེ་ཁོ་རང་གི་མི་དྲང་བདེན་བྱས་སྔོན་མ་ཡང་ཚོང་ཁྲི་700་ས་དེ་འདྲའི་མར་བབས་འགྲོ་ནས་ཡང་ལ་ལོང་ཐུབ་མིན་འདྲ་བོ། ད་དེང་སང་སྐད་གྲགས་ཡོད་དང་ཡོད་བཞིན་པ་རེད། དེ་ནའང་རི་བོ་ཆེ་ལ་ཡ་ད་ཝང་ཧོང་ན་ཆེ་ལབ་གི་འདུག་བ། དེ་འདྲའི་ཡང་སྐད་གྲགས་ཆེན་པོ་དེ་འདྲའི་ཀུན་དགའ་རིན་ཆེན་ཟེར་ཡ་དེ་འདྲའི་ཡང་ཡོད་དེ་རེད། ད་ང་ཚོ་སྤྱིར་བཏང་གི་ཆེ་ལུང་པ་དེའི་མི་དེ་དག་ལ་ཡ་མི་དྲང་པོ་ཅིག་དང་མི་བདེན་པ་གི་ཐོག་ལ་འདེམས་སྐྱོང་བྱེད་ཐུབ་མིན་ཅིག་ཕལ་ཆེར་རེད་ཟེར་ན་མ་འགྲིག་པ་མེད་པ་བཟོ་འདྲ་བོ་ཅིག་དེ་འདྲའི་ཅིག་ངོས་འཛིན་ཆོག་ཡ་ཅིག་རེད་ཤག་ལགས་སོ། ད་ད་ལྟ་ཅིག་མཐའ་དོན་ཁྱེད་ཀྱིས་སྐར་མ་2་ནང་ལོགས་ལ་ཅིག་སྡོམ་ཅིག་རྒྱག་རོགས་བྱས། ད་ལི་ཁྱེད་དངོས་གནས་སྤྱི་འཐུས་འོས་མི་ནང་ཅིག་སླེབས་ཐུབ་པ་ཡིན་ན་ཁྱེད་རང་གིས་ག་རེ་གནང་ཐུབ་ཀྱི་རེད། དེ་བརྟེན་ནས་ཨ་ནི་ཁྱེད་རང་གི་མི་མང་ཚོ་ལ་འབོད་སྐུལ་ག་རེ་འདྲ་པོ་ཅིག་ཞུ་ཡ་ཡོད། ད་ཧྥ་རན་སི་ནས་ཁྱེད་རང་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་གི་ཡོད་རེད། དེ་ནང་བཞིན་གྱི་སུད་སི་དང་སྦེལ་ཇམ་དང་ཡུ་རོབ་ཀྱི་མི་མང་དེ་ཚོ་གི་རྒྱབ་སྐྱོར་མེད་པ་ཡིན་ན་ཁྱེད་ཐོབ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཚོ་ཚང་མ་ལ་ད་ཁྱེད་རང་གིས་ཅིག་བརྒྱུད་ལམ་འདིའི་ཐོག་ནས་བཀའ་མོལ་ཅིག་གནང་རོགས་བྱེད། ཁོང་ཚོ་ཚང་མ་གིས་ཏན་ཏན་ལྟ་གི་ཡོད་བརྒྱུད་ལམ་དེ། ལགས་རེད། ད་བརྒྱུད་ལམ་དེ་གི་ཐོག་ནས་ཞུ་ཡ་དེ་ག་རེ་ཡོད་ཟེར་དུས། ད་ང་ཚོ་སྲིད་སྤྱི་གཉིས་ཀའི་འོས་ཟེར་ཡ་དེ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ལ་ཡ་ད་མི་མང་ལ་དམངས་གཙོ་གསོལ་རས་གནང་རེད་ཟེར། ང་ཚོ་གི་མི་མང་གིས་དེ་ཤེས་ཀྱི་ཡོད་རེད། བཟོ་གི་ཡོད་རེད། དེ་རེད་ཡ་རེད། དེ་ཡིན་དུས་ཅིག་སྲིད་སྤྱི་གཉིས་ཀའི་འོས་དེ་ཐོག་ལ་ཡ་ཆ་ཤས་ལེན་ནས་ད་མི་གང་མང་མང་ཅིག་གིས་ང་ཚོ་དམངས་གཙོ་ཡིན་པ་དང་། དེའི་ནང་ནས་སྐྱབས་བཅོལ་བ་ཡིན་པ་དང་། དེའི་ནང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་གིས་ད་འདྲ་འདྲའི་ནང་ནས་འདྲ་འདྲ་མ་འདྲ་བ་བྱས་བྱས་ང་ཚོ་ལ་དམངས་གཙོ་གསོལ་རས་གནང་བཞག་པ་དེ་དག་འགན་འཁུར་བའི་ཐོག་ནས་ད་ཚང་མ་གིས་ཆ་ཤས་ལེན་དགོས་ཡ་དེ་གནད་ཀྱི་དང་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། དེ་བྱས། གཉིས་པ་ནི་ད་རེས་བྱས་སོང་བ་ནང་བཞིན་རེད། ང་ཕ་རན་སི་ལ་འདུག་གི་ཡོད་རེད། ཕ་རན་སི་གི་མི་གི་རྒྱབ་སྐྱོར་གཅིག་པོ་ལ་བརྟེན་ནས་ཡོ་རོབ་ཀྱི་སྤྱི་འཐུས་ལ་ཐོབ་ཡ་མ་བ་དེ་སྲིད་པོ་རེད། ཡིན་ན་ལས་ད་ཆ་ཡོ་རོབ་ཀྱི་རྒྱལ་ཁབ་ཕལ་ཆེར་16་7་ཅིག་ཡོད་དེ་དེ་ནི་མི་མང་ཤོས་དེ་ད་ཕ་རན་སི་དང་སུད་སི། སྦེལ་ཇམ། ཧོ་ལན་དེ་ཆགས་ཀྱི་ཡོད་པ་འདྲ། ད་དེ་དག་གི་དེ་ངས་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་འདི་ལོ་ཧ་ལས་ཡག་གི་སྤྱི་འཐུས་ནང་ལ་ནི་མི་མང་པོ་ཅིག་ཆགས་ཀྱི་ཡོད་རེད་ལ་ཡ། དེ་ནི་མི་དེ་དག་གི་ད་གདམ་རྒྱུ་མང་པོ་ཅིག་གདམ་ཁ་མང་པོ་ཅིག་རག་གི་ཡོད་རེད། གདམ་ཁ་མང་པོ་ཡོད་པ་དེ་ཡང་མ་ནོར་བ་བྱས་བྱས་བྱེད་དགོས་ཡ་དེ་ཧ་ལས་ཡག་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནི་རང་འདྲ་བོ་ཡིན་པ་ཡིན་ན་ཡང་ད་ཁྱེད་ཕ་རན་སི་ད་མི་མང་གི་གང་ལ་གང་འཚམ་ཅིག་ས་གནས་དེ་ན་བསྡད་དུས་ང་གི་གནས་སྟངས་དང་ཁྱེད་ལས་ཀ་ལས་སྟངས་དང་ཚང་མ་ཧ་གོ་གི་ཡོད་རེད། ཡིན་ན་ལས་ཁྱེད་སུད་སི་དང་སྦེལ་ཇམ་ད་རྒྱལ་ཁབ་གཞན་པ་ལ་འོ་དེ་ཚོ་རྣམ་པ་གིས་ཁྱེད་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན་ང་མི་དེ་ག་འདྲ་རེད་ཤག་མི་དེ་ག་འདྲ་བྱས་འདུག་འདས་པའི་ལོ་རྒྱུས་ནང་ལ་མ་འོངས་པ་ག་འདྲ་བྱེད་ས་རེད། ད་རེས་བོད་སྤྱི་པའི་རྩ་དོན་ཐོག་ལ་བློས་བཏང་ག་ཚོད་ཙམ་བྱས་འདུག་དེ་ཚོ་ཚང་མ་ཧ་གོ་བ་ཡིན་དུས་དྲང་བདེན་གཅིག་ལ་རྒྱབ་སྐྱོར་བྱས་ཡོང་རེད་བསམ་ན་རང་རང་གི་ཆི་ཟེར་དགོས་གོ་སྤོབས་པ་འདྲ་ཟེར་ན་རེད། ཚང་མ་གི་རྒྱབ་སྐྱོར་བྱེད་ཀྱི་རེད་བསམ་བསམ་བྱས། དེ་རྒྱབ་སྐྱོར་བྱེད་ཡ་དེ་ཡང་ང་ཚོ་དྲང་བདེན་ལྷག་བསམ་བོད་སྤྱི་པའི་རྩ་དོན་ཁོ་ན་བསམ་བློ་གཏོང་ནས་བྱེད་ཀྱི་རེད་བསམ་བསམ་བྱས། རང་ལ་དེ་འདྲ་ཅིག་ཚོར་བ་ཅིག་ཡོད། དེ་ག་ནང་བཞིན་གྱི་རང་རང་ལ་རྒྱབ་སྐྱོར་བྱེད་མཁན་རྣམ་པ་ཡིན་ན་རེད། མི་མང་རྣམ་པ་ཚང་མ་གིས་ང་ཚོ་ཡུལ་ཁྲིམས་ནས་མ་འགལ་བ། དབུས་འོས་བསྡུ་ཚོགས་ཆུང་གི་སྒྲིག་གཞི་ལས་མ་འགལ་བ། ཚང་མ་གིས་འོས་བླུགས་དུས་སྐབས་ལ་ཡང་དངོས་གནས་ཀྱི་ང་ཚོ་གི་འགན་འཁུར་དགོས་ཡ་དེ་དེ་ནི་ང་ཚོ་བོད་མི་ལ་ཡ་རབས་སྤྱོད་བཟང་ཟེར་ཡ་ཅིག་དཔེ་མི་སྲིད་པའི་བོད་མི་ལ་ཡ་གལ་ཆེན་པོ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ང་ཚོ་ལ་གསུང་གི་ཡོད་རེད། བོད་མི་རིགས་དེ་འདྲ་འདྲའི་ནང་ནས་མ་འདྲ་བ་ཡིན་གསུངས་བསྡད་ཀྱི་ཡོད་དུས་དེ་ག་ནང་བཞིན་གྱི་འོས་བླུགས་དུས་སྐབས་ལ་ཡ་ཚང་མ་གི་འགན་མཉམ་དུ་ཁུར་བྱས་བྱས་དེ་འདྲའི་ཅིག་གི་ངོ་བོ་ནས་ཕེབས་ཐུབ་ན་དེ་ནི་རྒྱབ་སྐྱོར་བ་རྣམ་པ་ཡང་དེ་ལྟར་དུ་ཐུགས་ལ་བཞག་བྱས་བྱས་ང་ཚོ་ཚང་མ་བྱས་ཚེ་ན་གཅིག་སྒྲིལ་གྱི་ངོ་བོ་ལ་འགྲོ་ཐུབ་རེད་བསམ་བསམ་བྱས་དེ་འདྲའི་ཅིག་ཡིན། དེ་ནི་མཐའ་སྡོམ་དེ་ཁྱེད་ད་ང་ཚོ་ཡོ་རོབ་ཁུལ་དུ་ཡོད་བསྡད་པའི་མི་མང་རེད། རྩ་བའི་ཀྱི་བོད་མི་མང་ཚང་མ་གིས་ཁྱེད་ང་ཚོ་གཞུང་ཟེར་ཡ་དེ་ལ་ཡིད་ཆེས་བློ་གཏད་བྱེད་དགོས་ཡ་དང་། སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་ཡང་དག་པའི་འོག་ལ་ཡང་ང་ཚོ་གི་ཚང་མ་གི་འགན་ཁུར་མཉམ་བྱེད་དགོས་ཡ་དེ་ད་ང་ཚོ་སྐྱབས་བཅོལ་བ་ཡོད་ཚད་ཚང་མ་གི་འགན་ཆགས་ཀྱི་ཡོད་རེད་ལ་ཡ། ང་ཚོ་ཁྱེད་ད་ཤ་དང་རུས་པ་ཚང་མ་དེ་བོད་མི་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཁྱེད་ང་ཚོ་པཎ་ཆེན་རིན་པོ་ཆེ་གསུངས་འདུག་ང་ཚོ་སྐད་རིགས་སྣ་མང་ཤེས་ན་བཟང་ལོས་བཟང་ཟེར། རང་གི་ཕ་སྐད་ཤེས་ན་ངོ་ཚ་རེད་ཟེར་བ་ནང་བཞིན་གྱི་ང་ཚོ་ལོ་ཆུང་ཆུང་རྣམ་པ་དེ་དག་གི་ཕ་སྐད་ཀྱི་ཐོག་ལ་ཡ་རྩལ་སྦྱང་བརྡར་བྱེད་དགོས་ཡ། ཕ་མ་རྣམ་པའི་ཕྲག་ཏུ་བབས་པའི་འགན་དང་པོ་དེ་ཕ་མ་ཆགས་ཀྱི་ཡོད་ཙང་དེ་དག་ཐོག་ལ་ཡང་འགན་མཉམ་འཁུར་བྱེད་དགོས་ཡ་དེ་ཧ་ལས་ཡ་གི་ལས་འགན་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་དེ་དག་གི་ཐོག་ལ་ཡ་དེ་དང་རྣམ་པ་ཀུན་ཏུ་ལ་ཡ་འགན་འཁུར་ གནང་གི་ཡོད་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་རིང་དྲན་གསོ་ཆེད་དུ་མི་མང་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་མཇུག་སྡོམ་དེ་མཚམས་དེ་དཔེ་ཡག་པོ་འདྲ་བོ་ཅིག་ཆགས་སོང་། དེ་རིང་ཧྥ་རན་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཟུར་པ་ངག་དབང་བསྟན་པ་ལགས་ངེད་ཀྱི་ཟམ་པ་ལྷུག་གཏམ་ནང་ཕེབས་ནས་ཁྱེད་སྤྱི་འཐུས་འོས་མི་ནང་བཞེངས་དགོས་པའི་རྒྱུ་མཚན་དང་ཨ་ནི་གནས་ཚུལ་འགྲེལ་བརྗོད་བྱས་པ་བཀའ་དྲིན་ཆེ་ཞུ་ཡ་དང་། ང་ཚོའི་གསན་གཟིགས་གནང་མཁན་རྣམ་པ་ཚོ་གིས་བརྒྱུད་ལམ་འདི་ལ་སབ་སི་ཀི་རིབ་ཤན་ཟེར་གྱི་ཡོད་རེད། ཨ་ནི་དོ་ཁུར་དང་དེ་ཚོ་གང་མང་མང་ཕར་ཅིག་བཀྲམ་རོགས་བྱེད། སྤྱི་འཐུས་འོས་མི་སུ་ཡིན་མིན་དེ་ཚོ།